དེ་རིང་ང་ཚོ་སྐབས་17པའི་གྲོས་ཚོགས་ཚོགས་ཐེངས་11པ་དང་མཐའ་མ་དེ་ང་ཚོ་ཉི་མ་13གྱི་ལས་ཉིན་གྱི་ནང་ལོགས་ལ་ངས་ཐོག་མར་ཚོགས་གཙོ་གཉིས་ཀྱི་ཐོག་ནས་ལས་རིམ་བང་བསྒྲིགས་པ་གཞིར་བཟུང་གིས་དེ་རིང་ལས་དོན་ཡོངས་རྫོགས་ལེགས་གྲུབ་ཀྱི་ཉིན་མོ་དེ་ཆགས་བསྡད་ཡོད། དེ་ཡིན་དུས་ང་ཚོ་ཚོགས་འདུའི་གི་ལས་རིམ་ནང་ལོགས་ལ་ད་ལས་རིམ་མང་པོ་ཅིག་བྱུང་ཐུབ་ཡོད་རེད། དེའི་ནང་ནས་ད་ང་ཚོ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འདྲ་བོ་ཡིན་པ་ཡིན་ན་གསུམ་བྱས། གཅིག་དེ་སྤྱི་ཟུར་སྐུ་ངོ་གཅུང་པོ་མངའ་རིས་རིན་པོ་ཆེ་མཆོག་ལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་གཏན་འབེབས་བྱུང་ཐུབ་པ་གཅིག་དང་། ཨ་ནི་ད་ནང་བཞིན་གྱི་གཉིས་པ་དེ་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། ད་ནང་བཞིན་གྱི་ཨ་ནི་བཀའ་ཤག་ནས་བསྣམས་ཕེབས་པའི་གི་གཞུང་འབྲེལ་གྲོས་ཆོད་གྲོས་འཆར་བྱས་ནས་ད་ང་ཚོ་གྲོས་ཆོད་ཀྱི་རིགས་གསུམ་བྱུང་ཐུབ་ཡོད། དེ་འདི་གཙོ་བོ་ད་གྲོས་ཆོད་ཀྱི་ནང་དོན་བགྲོ་གླེང་ཞུ་ཡོང་དུས་ད་ང་ཚོ་བོད་མི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་ད་2008ནས་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་སླེབས་བསྡད་ཡག་གི་གནས་སྟངས་ཆགས་བསྡད་རེད། གཙོ་བོ་དེ་ག་རེ་ཟེར་ན། བོད་ནང་གི་ཛ་དྲག་གནས་སྟངས་དེ་ད་མུ་མཐུད་ནས་གནས་བསྡད་ཡ། དེའི་ཐོག་ནས་ང་རང་ཚོ་གི་སེམས་ཁུར་དང་ཨ་ནི་ད་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ལ་ཞུ་སྐུལ་བྱེད་ཡ་མཚོན་པའི་གི་ཨ་ནི་ཆབ་སྲིད་ཀྱི་དཀའ་ངལ་ཟེར་ན་མི་འདུག་ད་བོད་རྒྱ་གཉིས་ཀྱི་ཆབ་སྲིད་ཀྱི་དཀའ་རྙོག་སེལ་ཐུབ་ཡ་ལ་ང་ཚོ་ཐབས་ལམ་ག་རེ་འདུག་དེའི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་འཚོལ་ཐབས། ཨ་ནི་ད་ག་ནང་བཞིན་གྱི་བོད་ནང་གི་བོད་མི་གི་གནས་སྟངས། རྒྱ་ནག་གིས་བོད་ཀྱི་ཐོག་ལ་ཆབ་སྲིད་ཀྱི་ཁ་ཕྱོགས་ཟིན་ཕྱོགས་ཟིན་སྟངས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་དེ་ལ་དམིགས་བསལ་གྱི་འགན་ཁུར་བཞེས་ཡ་ག་རེ་ཡོད་མེད་དེའི་ཐོག་ནས་ང་ཚོ་བཀའ་མོལ་བྱུང་སོང་། གཙོ་བོ་ད་ད་ལྟ་ང་རང་ཚོ་གི་བསམ་བློ་གཏོང་ཡ་ལ་ད་བོད་ཀྱི་བདེན་པའི་འཐབ་རྩོད་འདི་ནི་འཚེ་མེད་ཞི་བའི་ཐོག་ནས་ད་ང་ཚོ་བོད་ཀྱི་དཀའ་རྙོག་སེལ་ཐུབ་ཡ་ལ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གིས་ང་ཚོ་ཐབས་ལམ་ཅིག་བསྟན་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དཀའ་ངལ་དེ་སེལ་ཡ་ལ་ཕན་ཚུན་འབྲེལ་མོལ་བྱས་ནས་དཀའ་ངལ་སེལ་ཐུབ་ཡ་གི་ད་ཐབས་ལམ་ཉག་གཅིག་དེ་ཆགས་བསྡད་རེད། དེ་འབྲེལ་ལམ་གྱི་ཐོག་ནས་ཐབས་ལམ་བརྒྱུད་ནས་ཡོང་དུས་ད་ཕྱོགས་གཉིས་ཀའི་གི་ཕན་ཚུན་གྱི་བཀའ་མོལ་ཞུ་ཡ་དང་ཨ་ནི་གནས་སྟངས་ཟེར་ན་མི་འདུག་དེའི་གི་བསམ་ཚུལ་དེ་ཚོ་རྟོགས་ཐུབ་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། དེ་ནི་དེའི་ཐོག་ནས་རྒྱ་ནག་གཞུང་གི་ཐོག་ནས་ཡིན་ན་ཡང་བོད་ཀྱི་གནད་དོན་དེ་ལ་དེ་ག་དེ་ད་བཏང་སྙོམས་སུ་མེད་པའི་ཐོག་ནས་གལ་ཆེན་པོ་བརྩི་ཐུབ་ཡ་ལ་ང་ཚོ་ཐབས་ལམ་ག་རེ་འདུག་ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་དེ་ལ་ཤུགས་རྐྱེན་ག་རེ་སྤྲད་ཐུབ་ཀྱི་འདུག་ང་ཚོ་བོད་པ་རང་གི་ངོས་ནས་དེའི་ཐོག་ནས་དམིགས་བསལ་གྱི་འགན་ཁུར་ག་རེ་ཞུ་ཐུབ་དགོས་འདུག་དེ་ཚོ་དེ་ད་ང་ཚོ་མུ་མཐུད་ནས་ཀྱི་བོད་དོན་བདེན་མཐའ་མ་གསལ་བར་དུ་དེ་མཇུག་སྐྱོང་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ནི་དེའི་ཐོག་ནས་ད་ཅིག་རྒྱ་ཆེའི་མང་ཚོགས་རེད། ནི་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་གྲོགས་པོ་རྣམ་པ་རེད། ནི་ད་ག་ནང་གི་གཞུང་རེད། སྒྲིག་འཛུགས་རེད། དེའི་ཐོག་ནས་དུས་རྒྱུན་དུ་ནས་ང་ཚོ་སྐུལ་སློང་འདྲ་བོ་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ནི་དེ་རིང་ང་ཚོ་ད་བཀའ་ཤག་གི་གཞུང་འབྲེལ་གྲོས་ཆོད་ཡིག་ཆ་གསར་པ་ཅིག་བསྣམས་ཕེབས་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། དེ་ཉེ་ཆར་ད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཕྱི་ཟླ་3པའི་གི་ཚེས་12ལ་གཏན་འབེབས་བྱས་པའི་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་ཡ་དེ་རེད། དེའི་ནང་ནས་ད་རྩ་བའི་རྒྱ་ནག་གི་གཞུང་གི་སྒྲོམ་གཞི་གི་ནང་ནས་ད་ཀྱི་མི་རིགས་ད་ཁོ་རང་ཚོ་གི་ཐ་སྙད་བྱེད་སྟངས་བྱས་པ་ཡིན་ན་གྲངས་ཉུང་མི་རིགས་ཁག་ཟེར་བ་རེད། ད་གྲངས་ཉུང་མི་རིགས་སོ་སོའི་གི་ནང་ནས་ད་ང་ཚོ་བོད་ལྟ་བུ་མཚོན་པ་ཡིན་ན་ང་ཚོ་བོད་མི་རིགས་ཅིག་ཆགས་བསྡད་ཡོད་རེད། མི་རིགས་ཆེན་པོ་ཟེར་ན་འགྲིག་གི་ཡོད་རེད། མི་རིགས་ཆེན་པོ་དེ་དང་འབྲེལ་བའི་ཐོག་ནས་ང་ཚོ་ས་ཁམས་རེད། མི་རིགས་དེའི་ཆོས་བརྒྱུད་རེད། ང་ཚོ་དམིགས་བསལ་གྱི་ད་རྒྱ་བོད་ཟེར་ནས་ཁོ་མི་རིགས་ཁ་ཁ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཡོད་རེད་པ། དེ་ནི་དེ་འདྲའི་གི་ཐོག་ནས་སོ་སོའི་མི་རིགས་ཀྱི་ཐོབ་ཐང་དེ་སོ་སོ་ལ་དབང་དགོས་ཡ་དང་སོ་སོའི་དེ་བདག་པོ་རྒྱག་ཡ་གི་ཐོབ་ཐང་དེ་ད་དབང་ཡོད་དབང་འཛིན་པ་སུའི་འོག་ལ་ཡིན་ན་དེ་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་རྒྱ་ནག་གཞུང་གི་ཅིག་དགོས་མཁོ་དང་ཨ་ནི་ཁོ་རང་ཚོ་གི་ད་ཅིག་རྒྱ་ཧན་མི་རིགས་ཀྱི་སྐད་ཡིག་དེ་ཚོ་ཤུགས་ཆེ་རུ་བཏོན་ཐུབ་ཡ། ཨ་ནི་གྲངས་ཉུང་མི་རིགས་དེ་ཚོ་རིམ་པས་ད་རྒྱ་རིགས་ཀྱི་ངོ་བོ་ལ་བསྒྱུར་ཐུབ་ཡ་གི་ཐབས་ཤེས་གཏང་དགོས་རེད། དེ་གཅིག་པུ་མ་རེད། གྲངས་ཉུང་མི་རིགས་དང་འབྲེལ་བའི་ཐོག་ནས་ད་ཆོས་རིག་རིག་གཞུང་རིག་གལ་ཆེན་པོ་ཚང་མ་དེ་རྒྱ་ནག་གི་རིག་གཞུང་གི་ཆ་ཤས་བསྒྱུར་ཐུབ་ཡ་ལ་ཁོ་ཚོ་ཐབས་ཤེས་བཏང་བསྡད་འདུག་དེ་ནི་དེ་འདྲ་གི་ཐོག་ནས་ད་དངོས་སུ་ད་རྒྱལ་སྤྱིའི་སྤྱི་ཚོགས་ནས་ད་དེ་ལ་ དགག་པ་འདྲ་བོ་མ་སོང་ན་ཤུགས་ཆེན་པོ་ཡོང་འདུག་དེ་ཨ་ནི་ཁྲིམས་ཀྱི་ཐོག་ནས་གཏན་འབེབས་བྱས་ནས་ད་ང་ཚོ་ཁྲིམས་ཡོད་རེད་ད་ཟེར་ནས་ཅིག་ལག་པ་བཤིག་ས་དབུས་རེད་ས་གནས་རེད་དེ་ལག་པ་བཤིག་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁ་བཀག་ཡག་གི་ཐབས་ཤེས་བཏང་དགོས་རེད། དེ་ནི་དེ་འདྲས་ཀྱི་དུས་ཚོད་ལ་ང་རང་ཚོ་གི་གདོང་ལེན་བྱས་ནས་དངོས་ཡོད་གང་ཡིན་པ་དེ་ང་ཚོ་གདོང་ལེན་བྱེད་པའི་ཐོག་ནས་ཨ་ནི་ཅིག་མོས་མཐུན་མེད་པ་ང་ཚོ་དུས་རྒྱུན་དུ་ནས་ཅིག་དོ་སྣང་བྱས་ནས་དེ་ལ་ང་ཚོ་དགག་པ་རྒྱག་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་ད་ལྟ་གྲངས་ཉུང་མི་རིགས་ཀྱི་ད་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་དེའི་ཐོག་ལ་བསམ་བློ་གཏོང་བ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་ཤུགས་ཆེན་པོ་འགྲོ་བཞིན་པ་གཅིག་དང་ཨ་ནི་དེ་ག་ནང་བཞིན་གྱི་རྒྱ་ནག་ཤེས་ཡོན་ཅན་གྱི་ནང་ལོགས་ལ་ཡིན་ན་ཡང་དེ་ལ་འདོད་པ་མེད་པ་རྣམ་འགྱུར་གསལ་པོ་བསྟན་བསྡད་ཡ་ཞིག་གནས་སྟངས་ཆགས་བསྡད་ཤག་དེ་འདི་ང་རང་ཚོ་ཐད་ཀར་འབྲེལ་བ་ཆགས་བསྡད་དེ་ང་ཚོའི་ངོས་ནས་དུས་ནམ་ཡང་དེ་ལ་མོས་མཐུན་ཞུ་མ་ཐུབ་པའི་གནས་སྟངས་གཅིག་གི་ཐོག་ནས་ང་ཚོ་གྲོས་ཆོད་དེ་འཇོག་ཐུབ་པ་དེ་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་ལས་ཉིན་མང་ཆེ་བ་དེ་ད་བཀའ་ཤག་གི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2026-27གྱི་སྔོན་རྩིས་དེ་ཆགས་བསྡད་རེད། སྔོན་རྩིས་དེ་ད་ང་ཚོ་བསྡོམས་འདྲ་བོ་མ་སོང་ན་ས་ཡ་3000ལྷག་ས་ཡ་3400ལྷག་དེ་ཅིག་ང་ཚོ་གཏན་འབེབས་བྱུང་ཐུབ་ཡོད་རེད། ད་དེའི་ནང་ནས་ད་ཀྱི་ལྷན་ཁང་ཁག་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་གདོང་ལེན་ཕེབས་ཡ། ཨ་ནི་དེ་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་གི་ཐོག་ནས་གསལ་བཤད་གནང་ཡ། ཨ་ནི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པས་སོ་སོའི་གི་ད་ཅིག་རྣམ་དཔྱོད་ཀྱི་ཐོག་ནས་ཅིག་ང་རང་ཚོ་འཛིན་སྐྱོང་གི་ལས་དོན་དེ་ཡར་ཚགས་ཚུད་རུ་ཡོང་ཐུབ་ཡ་ལ་ཚང་མས་ཅིག་ཆབ་སྲིད་རེད། དཔལ་འབྱོར་རེད། རིག་གཞུང་རེད། ད་ཅིག་ང་ཚོ་ཡུལ་གོམས་གཤིས་ལུགས་རེད། ཚང་མའི་ཐོག་ནས་ད་བསམ་ཚུལ་དེ་ཡག་པོ་ཞེ་པོ་བྱུང་སོང་བསམ་གྱི་ཡོད། ནས་དེ་བརྒྱུད་ནས་ད་ང་རང་ཚོ་གི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་རེད། མང་ཚོགས་རེད། དེ་ཚོ་ལ་ཅིག་དམིགས་བསལ་གྱི་འགན་ཁུར་ཡར་ཡོང་ཐུབ་ཡ་གི་ང་ཚོ་རེ་བ་ཞུ་གི་ཡོད། ནི་དེ་ག་ནང་བཞིན་གྱི་ད་ང་ཚོ་དཔལ་འབྱོར་དེ་ད་ཁ་སང་སྤྱི་ཡོངས་ཀྱི་བགྲོ་གླེང་གི་ཐོག་ནས་མང་པོ་བྱུང་རེད། ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་དེ་མང་གཞི་རྟེན་ཆགས་བསྡད་རེད། ད་བརྒྱ་ཆ་91དེ་གཞི་རྟེན་ཆགས་བསྡད་ཡོད་རེད། ནི་དེ་ག་ནང་བཞིན་གྱི་ད་གཙོ་བོ་བཀའ་ཤག་གི་འགན་འཁུར་ནས་ཐབས་ཤེས་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་གི་དངོས་སུ་ད་ལས་ཁུངས་སོ་སོ་ཡིན་ན་འདྲ། ཁྱབ་ཁོངས་ལས་ཁུངས་སོ་སོ་ཡིན་ན་འདྲ། དངོས་སུ་ལག་བསྟར་བྱེད་འོས་དེ་སྲིད་ཚགས་ཀྱི་རྣམ་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལས་འཆར་དེ་ལ་དམིགས་པའི་གི་ད་ཁོ་འགྲོ་དགོས་ཡ་དེ་འགྲོ་དགོས་པ་གང་ཞིག་ལ་འོང་དེ་དོན་མེད་ཀྱི་ད་ཅིག་དཔལ་འབྱོར་བེད་སྤྱོད་གཏོང་ཡ་དེ་ཚོ་དེ་ང་ཚོ་གང་ཐུབ་ཐུབ་ཀྱི་ད་སོ་སོ་འགན་འཁུར་ནས་ཨ་ནི་སྲིད་ཚགས་ཀྱི་རྣམ་པ་སྟོན་ཐུབ་ཡ་དེ་གལ་ཆེན་པོ་ཡིན་པ་གང་ཞིག་ལ་ཨ་ནི་དངོས་སུ་ལག་བསྟར་དེ་ཡང་ཅིག་ལས་དོན་དེ་ཚོ་འཐུས་ཤོར་མེད་པར་སྒྲུབ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ད་ལྟ་ང་ཚོ་འདི་ཡི་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་ཀྱི་ཚོགས་མི་ཚང་མའི་འགན་ཅིག་རེད། དེ་ཡིན་ན་ཡང་ཐད་ཀར་ད་ང་ཚོ་འཛིན་སྐྱོང་གི་ལས་བྱེད་དབུས་དང་ས་གནས་དང་ཐད་ཀར་འབྲེལ་བ་ཆགས་དགོས། དེ་ཚོ་ངོས་ནས་ཅིག་གཙོ་བོ་ལྷག་བསམ་རྣམ་དག་གི་ཀུན་སློང་གི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་སྤྱི་དང་ཨ་ནི་བྱེ་བྲག་དཔལ་འབྱོར་གྱི་ཐོག་ལ་འོང་སྲིད་ཚགས་དང་ལས་དོན་དེ་ཚོ་དུས་ནས་དུས་སུ་སྒྲུབ་ཐུབ་ཡ་ལ་འགན་འཁུར་བཞེས་དགོས་དེ་གལ་ཆེན་པོ་རེད། ཨ་ནི་ད་ནང་བཞིན་གྱི་ད་གྲོས་ཚོགས་ནང་ལོགས་ལ་ཅིག་འགན་འཁུར་ཞུ་ཕྱོགས་ཀྱི་ཐོག་ལ་གླེང་སློང་མང་པོ་བྱུང་ཡོད་རེད། བགྲོ་གླེང་མང་པོ་བྱུང་ཡོད་རེད། ཨ་ནི་ད་ནང་བཞིན་དཔལ་ལྡན་བཀའ་ཤག་གི་ཐོག་ནས་ཡང་དེ་ལ་ལན་འདེབས་གསལ་བཤད་མང་པོ་གནང་ཡོད་རེད། དེ་ཚོ་དེ་ལ་ཐུགས་སྣང་གནང་ནས་ནི་དངོས་སུ་ལག་བསྟར་བྱེད་འོང་དུས་ཅིག་དོན་ཕན་ལྡན་པ་ཡོང་ཐུབ་ཡ་ལ་ཅིག་རྣམ་པ་ལ་གསར་པ་ཐོན་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་མ་གཏོགས་ང་ཚོ་འདི་ཚོ་ཨ་ནི་ཅིག་ད་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་གིས་ཅིག་བགྲོ་གླེང་དང་དྲི་བ་གནང་། ཨ་ནི་བཀའ་ཤག་གི་ཐོག་ནས་ལན་འདེབས་གནང་། ད་དེ་ག་རང་རེད་བསམ་བསམ་གི་དེ་ཅིག་ཆོ་ག་ཕྱག་ལེན་གྱི་རྣམ་པ་འདྲ་བོ་ཅིག་བརྩིས་བསྡད་ན་ནི་ང་ཚོ་དུས་ཚོད་འཕྲོ་བརླག་བྱེད། འགྲོ་སོང་འཕྲོ་བརླག་ཆགས་འགྲོ་གི་འདུག་བ། དེ་གལ་ཆེན་པོ་ཞིག་བརྩིས་ནས་དེ་ལ་ཡོ་བསྲང་བྱེད་ཡ་ག་རེ་འདུག་དེ་ཡར་རྒྱས་གཏོང་ཡ་ལ་ཐབས་ལམ་ག་རེ་འདུག་དངོས་གནས་ཀྱི་དོན་དང་ལྡན་པ་ཡོང་ཡ་ལ་འགན་ཁུར་ག་རེ་བཞེས་དགོས་ཀྱི་འདུག་ནི་འབྲེལ་ཡོད་ཚང་མ་གིས་དེའི་ཐོག་ནས་དོ་སྣང་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་ཚོགས་ཆུང་གཉིས་བཙུགས་ཡོད་རེད། གཅིག་དེ་ད་ལྟ་ང་ཚོ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་དང་ཨ་ནི་ག་རེ་ཟེར་རེད། ཚད་ལྡན་གཅིག་གྱུར་ཡོང་ཡག་གི་ཚོགས་ཆུང་གཅིག་བྱས། ཨ་ནི་གཅིག་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་གྱི་ལོ་དང་འབྲེལ་བའི་ཐོག་ནས་༸གོང་ས་མཆོག་གི་དམངས་གཙོ་དང་འབྲེལ་བའི་གྲོས་ཚོགས་ནང་ལོགས་ལ་བཀའ་སློབ་ཕེབས་པ་ཁག་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་གྱི་བོད་མིའི་དམངས་གཙོའི་བྱུང་བ་རྒྱས་པ་ཟེར་ནས་ང་ཚོ་དེབ་གཉིས་སྔོན་མ་ནས་བསྒྲིགས་ཚར་བ་རེད། ད་དེ་ཁ་སྐོང་བྱེད་ཡ་ལྷག་བསྡད་ཀྱི་རེད། དེ་སྒྲིག་ཡ་གི་ཆེད་དུ་ང་ཚོ་ཚོགས་ཆུང་ཁག་གཉིས་བཙུགས་རེད། ཚོགས་ཆུང་ཁག་གཉིས་ཀྱི་ཐོག་ནས་ཡིན་ན་ཡང་ད་སྙན་ཐོ་ཕེབས་ཐུབ་ཡ། ཨ་ནི་ལས་དོན་དེ་མཇུག་བསྒྲིལ་ནས་དེ་རིང་དངོས་སུ་ང་ཚོ་གྲོས་ཚོགས་ནང་ལོགས་ལ་སྙན་སྒྲོན་ཞུ་ཡ་བྱུང་བ་རེད། དེ་འདི་ད་རྩ་བའི་གཅིག་དེ་ང་ཚོ་ཁྲིམས་བཟོའི་ལས་དོན་འབྲེལ་བ་ཆགས་བསྡད་རེད། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་དེ་རེད། རྩ་བའི་ང་ཚོ་ད་ཚོགས་ཆུང་དེ་སྔོན་ལ་བཀའ་ཤག་གོང་མའི་གོང་མའི་གི་ཚོགས་ཆུང་གཅིག་བཙུགས་ཤག་ཨ་ནི་དེ་ནང་བཞིན་གྱི་དེའི་རྗེས་སུ་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་གཅིག་བཙུགས་རེད། ཨ་ནི་དེ་རིང་ང་ཚོ་དེ་སྐབས་17པའི་གི་ཐོག་ནས་ཚོགས་ཆུང་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་བཙུགས་ནས་ཚོགས་ཆུང་གི་གྲུབ་དོན་དེ་སྙན་ཐོ་དང་བཅས་པ་གྲོས་ཚོགས་ནང་སླེབས་ཐུབ་པ་ཙམ་མ་ཟད། ཨ་ནི་དེའི་གི་ བོད་གཞས་གཞས་ཕྱོགས་ཀྱི་སྒྲིག་གཞི་འཆར་ཟིན་ཅིག་བསྣམས་རེད། དེའི་ཐོག་ནས་ད་ང་ཚོ་ཉི་མ་གཉིས་འདྲ་བ་ཅིག་བགྲོ་གླེང་བྱུང་ནས། ད་ཕྱི་ནང་གི་ད་བོད་མི་རིགས་དང་རྒྱལ་ཁབ་མཚོན་ཡག་གི་མཚོན་རྟགས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ལོ་རྒྱུས་དང་ད་རིག་གཞུང་དང་ཅིག་འགྲེལ་བཤད་རྒྱག་ཡ་ཡིན་ན་ད་གནས་བབ་མང་པོ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་ཆོག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡང་ད་ཚང་མ་དགོངས་པ་གཅིག་གྱུར་ཡོང་མི་ཡོང་ཟེར་དེ་ང་ཚོ་དྲི་བ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་བཀུར་འོས་སྤྱི་འཐུས་རྣམ་པ་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་བཟོ་བཅོས་གྲོས་འཆར་བསྣམས་ཡ་བྱས་ནས་ད་ང་ཚོ་ཚང་མ་འདྲ་བོ་ཅིག་ད་མང་མོས་ཀྱི་ཐོག་ནས་གཏན་འབེབས་བྱུང་ཐུབ་པ་དེ་དེ་ཡག་པོ་ཞེ་པོ་བྱུང་སོང་བསམ་གྱི་ཡོད། ཕྱོགས་གཅིག་ནས་ང་རང་ཚོ་མི་རིགས་ཀྱི་ངོ་བོ་མཚོན་ཐུབ་ཡག་གི་མཚོན་རྟགས་ཅིག་རེད། ཨ་ནི་ཕྱོགས་གཞན་ཞིག་ནས་ད་རྒྱ་ནག་མཉམ་དུ་ང་ཚོ་འབྲེལ་བ་བྱས་ཏེ་ང་ཚོ་གལ་ཆེན་པོ་ཅིག་བརྩི་དགོས་གང་ཞིག་ལ་རྒྱ་ནག་གི་བྱེད་སྟངས་དེ་ལ་ཡང་ང་ཚོ་བརྡ་ལན་དེ་ཡང་སྤྲད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། དེ་ད་ཉེ་ཆར་ཁོ་རང་ཚོ་མི་དབང་འཐུས་མི་ཚོགས་ཆེན་ནས་ད་མི་རིགས་མཐུན་སྒྲིལ་ཡར་ཐོན་ཀུན་སྤེལ་གྱི་འཕྲིན་ཡིག་ཟེར་ཡ་དེ་ཁོ་ཚོ་གཏན་འབེབས་བྱས་རེད། ཕྱི་ཟླ་3པའི་ཚེས་12ནས་གཏན་འབེབས་བྱས། ཨ་ནི་ཕྱི་ཟླ་7པའི་ཚེས་1ནས་དངོས་སུ་ལག་བསྟར་བྱེད་ཡག་གི་ཁོ་ཚོ་དེ་ཆགས་ཀྱི་རེད་པ། དེ་ནི་ང་རང་ཚོ་ངོས་ནས་ཀྱི་མི་རིགས་ཟེར་ཡ་དེ་ཁ་ཁ་ཅིག་ཡིན་ད། བོད་རྒྱ་ཁོངས་མི་རིགས་མཚོན་བྱེད་ཀྱི་མཚོན་རྟགས་ཅིག་ཡོད་ད་ཟེར་ཡ་གི་དེ་རིང་གཏན་འབེབས་བྱུང་ཐུབ་པ་དེ་ཡང་ཁོ་ཚོ་ལ་ཡང་བརྡ་ལན་ཅིག་ཡང་རང་བཞིན་གྱི་ཆགས་སོང་བསམ་གྱི་ཡོད་དེ། ལས་རིམ་དེ་གལ་ཆེན་པོ་བརྩི་གི་ཡོད། ད་ལས་རིམ་གལ་ཆེན་པོ་བརྩི་བའི་ཐོག་ནས་ད་ང་ཚོ་ཁྲིམས་སྒྲིག་གཏན་འབེབས་བྱུང་ཐུབ་པ་རེད། ཨ་ནི་དངོས་སུ་ལག་བསྟར་བྱས་ཏེ་ད་ཕྱི་ཟླ་5པའི་ནང་ལག་བསྟར་བྱས་ཡོང་དུས་ཨ་ནི་ང་ཚོ་སྒྲིག་འཛུགས་གཞུང་འབྲེལ་གྱི་སྒྲིག་འཛུགས་ཁག་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དེ་ཚོ་དེ་ད་ང་ཚོ་སྒྲིག་གཞི་འདི་ལ་ཐུགས་སྣང་གནང་ནས་ཨ་ནི་དངོས་སུ་ཅིག་བེད་སྤྱོད་བྱས་ཡོང་དུས་ཅིག་འགལ་འཛོལ་མ་ཡོང་བ། ཁོ་ཚད་ལྡན་ཡོང་ཐུབ་ཡ་ལ་ཚང་མས་ཤར་མཉམ་འདེགས་ཞུ་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་གཅིག་གཅིག་གིས་ཅིག་སོ་སོའི་རྒྱུ་མཚན་དེ་གལ་ཆེན་པོ་ཞེ་པོ་ཅིག་ཁུར། མི་གཞན་གྱི་རྒྱུ་མཚན་ལ་དོ་སྣང་ཁྱོན་མེད་པའི་ཐོག་ནས་ཅིག་ཁག་དཀྲི་བྱས་ནས་དེ་ལས་ཅིག་དམའ་འབེབས་འདྲ་བོ་དང་ཟུར་ཟ་འདྲ་བོ་ཐོན་འདུག་ན་རྩ་བ་ནས་འགྲིག་གི་ཡོད་མ་རེད། ད་གོང་གཏན་འབེབས་བྱས་པ་དེ་ལ་ང་ཚོ་བརྩི་བཀུར་བྱས་པའི་ཐོག་ནས་ལག་ལེན་དེ་འགྲོ་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད། དེ་ང་ཚོ་བོད་མི་རིགས་ཚང་མའི་ལས་འགན་རེད་མ་གཏོགས་མི་གཅིག་གཉིས་ཀྱི་དེ་འགན་མ་རེད། དེ་འདི་དེའི་ཐོག་ནས་ཚང་མས་གཅིག་གྱུར་ཡོང་ཐུབ་པ་ལ་འགན་འཁུར་བཞེས་དགོས་དེ་གལ་ཆེན་པོ་རེད། ཨ་ནི་དངོས་སུ་ལག་ལེན་བསྟར་ཡོང་དུས་ང་ཚོ་ཅིག་ནང་ཁུལ་གྱི་ཐོག་ནས་ཅིག་འགལ་འཛོལ་དང་ཅིག་དངོས་སུ་ལག་ལེན་བསྟར་མ་བདེ་བའི་གནས་སྟངས་འོང་ཅིག་སྤྱི་ཚོགས་རེད། གང་ཅིའི་ཐོག་ནས་བལྟས་ཏེ་གནས་བབ་ཀྱི་ཐོག་ནས་འགྲིག་གི་མེད་པ་ཡིན་ན་ང་ཚོ་སྐབས་དང་དུས་སུ་དེ་ལ་བསྐྱར་བཅོས་གཏོང་ཡག་དང་དེ་འདྲས་ཀྱི་ལམ་ཁ་ཡོད་ཡོད་པ་རེད། དེ་ཡིན་དུས་དེ་གི་གནས་བབ་དེ་ད་མ་བྱུང་བར་དུ་གོང་གཏན་འབེབས་བྱས་པ་དེ་རྩ་འཛིན་ལག་ལེན་བསྟར་ནས་འགྲོ་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་རེད་ཟེར་ནས། དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་བསྐྱར་བཅོས་གཏོང་ལེན་2025-26ལོའི་བསྐྱར་བཅོས་གཏོང་ལེན་འཕྲིན་ཡིག་དང་། ཨ་ནི་རྩིས་ལོ་2026-27གྱི་གཏོང་ལེན་འཕྲིན་ཡིག་དེ་ད་རེས་གོང་དུ་ད་ང་ཚོ་སྙན་སྒྲོན་ཞུས་ནས་གཏན་འབེབས་ཞུས་མ་ཐག་པ་གི་གནས་སྟངས་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་གི་དཔལ་འབྱོར་གྱི་གནས་བབ་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། བརྒྱ་ཆ་ད་91གཞན་བརྟེན་ཆགས་བསྡད་རེད། བརྒྱ་ཆ་9ཅིག་ད་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་ང་ཚོ་བོད་མི་གི་རང་དབང་དཔྱ་ཁྲལ་ལག་དེབ་དང་གནས་སྟངས་མང་པོ་ཅིག་ཐོག་ནས་དེ་ཡོང་བསྡད་རེད། ད་དེ་ཡང་ང་རང་ཚོ་ཅིག་རང་ཁ་རང་གསོ་བྱེད་ཡ་ལ་བཀའ་ཤག་གི་དགོངས་པ་ཡོད་རེད། བོད་མི་མང་ཚོགས་ཀྱི་དགོངས་པ་ཡོད་རེད་བ། དེ་འདི་ང་རང་ཚོ་ངོས་ནས་བོད་མི་ནང་ཁུལ་ལ་ཕར་ཚུར་གཅིག་གཅིག་ལ་རོགས་ཕན་དང་ཅིག་བློས་གཏོང་དེ་འདྲ་གནང་ནས་ཡར་རྒྱས་གཏོང་ཐུབ་ཡ་ལ་ཐབས་ལམ་ག་རེ་འདུག་དེ་ལྟ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་རོགས་ཚོགས་རིགས་གཅིག་ད་གཞུང་དང་ཨ་ནི་ཚོགས་སྡེ་ཁག་ཡོང་གི་ཡོད་རེད། རིགས་གཅིག་སྒེར་པ་ཁག་ནས་ཡོང་གི་ཡོད་རེད། ད་ང་ཚོ་མི་རིགས་གཞན་པ་སྒེར་པ་གཅིག་ནས་ཡོང་ཐུབ་ཡ་ལ་ང་ཚོ་བོད་མི་སྤྱི་ཚོགས་ནང་ལོགས་ལ་གང་ལ་གང་འཚམ་ངས་དཔལ་འབྱོར་གྱི་གནས་བབ་ཡག་པོ་ཡིན་མཁན་དེ་འདྲས་མཐོང་གི་འདུག་དེ་ཚོ་གི་ཐོག་ནས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ག་རེ་འདུག་ཆོས་རིག་གཞུང་སྐད་ཡིག་དེ་ཚོ་ཅིག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཡ་ལ་དམིགས་བསལ་ག་རེ་འདུག་ཨ་ནི་ད་ག་ནང་བཞིན་གྱི་ཉམ་ཐག་གི་གནས་སྟངས་ཡིན་ན་འདྲ། འཕྲོད་བསྟེན་གྱི་གནས་སྟངས་ཡིན་ན་འདྲ། སྐྱོ་པོ་དེ་འདྲས་རིགས་དེ་འདྲས་ཡོད་པ་ཡིན་ན་ང་ཚོ་བོད་པ་བོད་པ་གིས་རོགས་པ་བྱེད་ཐུབ་པ་ཡིན་ན་རང་བཞིན་གྱི་སྒྲིག་འཛུགས་ལ་ཕན་ཐོགས་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོ་དམིགས་བསལ་གྱི་ད་མིག་ལྟོས་བཟང་པོ་འདྲ་བོ་ཅིག་བཞག་ཐུབ་ཀྱི་རེད་བ། དེ་འདི་ང་ཚོ་ཚང་མ་གིས་དེའི་ཐོག་ལ་ཐུགས་སྣང་གནང་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། དེ་འདི་ད་ང་ཚོ་གྲོས་ཚོགས་སྐབས་17པའི་གྲོས་ཚོགས་ཚོགས་ཐེངས་11གི་ཐོག་ལ་ད་ལས་རིམ་གཤོམ་པ་ཆེ་ཁག་དེ་འདྲའི་ཆགས་བསྡད་ཡོད། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་འདི་ད་སྐབས་17པའི་གྲོས་ཚོགས་མཐའ་མ་དེ་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་ལོ་ལྔ་གི་ནང་ལོགས་ལ་ང་ཚོ་ཕྱག་ལས་གནང་བའི་གི་ད་ང་ཚོ་ཡིག་ཆ་32པ་དེ་ད་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་འདྲ་བོ་ཅིག་རེད། ཨ་ནི་ཚོགས་གཙོའི་གི་གཏམ་བཤད་ཀྱི་ཆ་ཤས་འདྲ་བོ་ཅིག་འདི་རྣམ་པ་ཚོ་ངོས་ནས་ད་ཚང་མ་འགྲེམས་སྤེལ་ཡོད་ལ་ཡོད་རེད། ད་རེ་རེ་ནས་ང་ཚོ་མ་སྙན་སེང་ཞུ་དགོས་གལ་མེད་པའི་ཐོག་ནས་ངས་སྡོམ་འདྲ་བོ་ཅིག་མདོར་བསྡུས་མདོར་བསྡུས་འདྲ་བོ་ཅིག་ཞུ་ན་བསམ་སོང་། ཨ་ནི་ད་ནང་བཞིན་ད་ང་རང་ཚོ་སྐབས་17པ་ཐོག་མར་འགོ་བཙུགས་དུས་ད་ཕྱི་ལོ་2021ཟླ་བ་10པའི་ཚེས་8ལ་ ཚེས་8ལ་ཨ་ནི་བོད་མི་སྤྱི་འཐུས་ལྷན་ཚོགས་སྐབས་17པའི་གྲོས་ཚོགས་འཐུས་མི་རྣམ་པ་གིས་དམ་འབུལ་གནང་རེད། དེའི་རྗེས་སུ་ད་ང་ཚོ་ཀྱི་ས་ཁུལ་འཚམས་གཟིགས་ཕེབས་ཡ། ཨ་ནི་ས་ཁུལ་ཕྱོགས་བཤད་གནང་ཡ་དེ་འདྲས་ཀྱི་ལས་རིམ་དེ་འགོ་བཙུགས་ཡོད་རེད། དེ་ཡིན་དུས་ད་ང་ཚོ་ད་གྲོས་ཚོགས་གོང་མ་མང་པོ་གི་ཐོག་ནས་ང་ཚོ་འཚམས་གཟིགས་ཕེབས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ས་ཁུལ་ཕྱོགས་བཤད་ཕེབས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཤག་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་མང་པོ་ཐོག་ནས་ང་ཚོ་དེའི་ཐོག་ལ་བཞུགས་མོལ་ཚོགས་འདུ་ཚོགས་རེད། ཨ་ནི་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱུང་བ་རེད། དེ་ཡིན་དུས་དེ་གལ་ཆེན་པོ་ཅིག་དེ་ཡང་ང་ཚོ་གི་ད་གྲོས་ཚོགས་ཀྱི་སྲོལ་རྒྱུན་གྱི་ད་འགྲོ་སྟངས་ནང་ནས་ཁྲིམས་ཡིག་གི་ཐོག་ནས་འགལ་ཡོད་མ་རེད་དེ། གྲོས་ཚོགས་ཀྱི་དེ་མི་མང་དང་བཀའ་ཤག་ཡང་ན་མི་མང་དང་འཛིན་སྐྱོང་བར་ལ་ཟམ་པ་ལྟ་བུ་གི་དེ་འདྲའི་གི་ངོ་བོ་ངོས་འཛིན་བྱས་ཤག་ད་ང་རང་ཚོ་ངོས་ནས་སྒྲིག་འཛུགས་རེད། རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་རེད། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་ཐོག་ནས་མང་ཚོགས་ལ་ཅིག་གོ་རྟོགས་སྤེལ་དགོས་ཡ། ཨ་ནི་མང་ཚོགས་ཀྱི་ཐོག་ནས་ཡིན་ན་ཡང་ཤེས་ཡོན་རེད། འཕྲོད་བསྟེན་རེད། ད་ཉམ་ཐག་གི་གནས་སྟངས་རེད། ད་དེ་ནང་བཞིན་གྱི་ང་ཚོ་ས་ཁོངས་དང་འབྲེལ་བའི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཅིག་སྒྲིག་འཛུགས་ལ་འོང་རྒྱུ་ཡ་ཞུ་སྐུལ་གནང་དགོས་ཡ། ཨ་ནི་ད་ག་ནང་བཞིན་གྱི་འོང་ཅིག་སྒྲིག་འཛུགས་རེད། མི་མང་གི་ཐོག་ནས་དོ་སྣང་མ་བྱུང་བའི་གནས་སྟངས་དེ་འདྲས་འོང་ལྷག་བསྡད་ཡ་དེ་འདྲས་ཡོད་པ་ཡིན་ན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ས་གནས་ས་ཐོག་ལ་ཕེབས་ནས་ཅིག་འཚམས་འདྲི་གཟིགས་སྐོར་དང་ས་ཁུལ་ཕྱོགས་བཤད་དེ་ང་ཚོ་ཅིག་དུས་ཚོད་ངེས་ཅན་ཅིག་བཏང་ནས་ཞིབ་ཚགས་པོ་ཡོང་ཡ་ལ་ང་ཚོས་ཐབས་ལམ་དེ་བསྟན་ཡོད་རེད། དེ་ང་ཚོ་ལས་རིམ་ད་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ནི་ང་ཚོ་རྩ་བའི་གི་ང་རང་ཚོ་དམངས་གཙོའི་སྒྲོམ་གཞི་གི་ཐོག་ནས་ཆབ་སྲིད་ཀྱི་ཚོགས་པ་གང་ཡོད་མ་རེད། ཨ་ནི་དེ་ག་ནང་བཞིན་གྱི་ཁུངས་དེ་ཆོལ་ཁ་ཆོས་བརྒྱུད་ས་གནས་ནས་ཡོང་དགོས་རེད། ས་གནས་གཅིག་ནས་ཡོང་ཡ་གི་ཁུངས་གང་ཡོད་མ་རེད། དེ་ནི་ང་ཚོ་གཟིགས་སྐྱོང་གནང་ཡ་དེ་གཅིག་གྱུར་གཟིགས་སྐྱོང་གནང་ཐུབ་དགོས་ཡ་དང་། ཨ་ནི་ང་ཚོ་འདི་སླེབས་པ་ཡིན་ན་ཡང་ཁོ་གྲོས་ཚོགས་ཀྱི་འཐུས་མི་ཡིན་ཕྱིན་ཆད་ཁོ་བོད་མི་ས་ཡ་དྲུག་གི་སྐུ་ཚབ་དང་། བོད་མི་རིགས་ཀྱི་བདེ་དོན་འཐབ་རྩོད་ཀྱི་ཐོག་ལ་རེད། བོད་མི་རིགས་ཀྱི་ད་ཆོས་དང་འབྲེལ་བའི་རིག་གཞུང་རེད། བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་བདེ་དོན་གྱི་གནས་སྟངས་ཐོག་ལ་ང་ཚོས་གཟེངས་སུ་ཐོན་པའི་གི་ཐོག་ནས་ཅིག་གླེང་སློང་བྱེད་ཐུབ་དགོས་ཡ། རྒྱུ་མཚན་བཤད་ཐུབ་དགོས་ཡ། ཨ་ནི་ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ན་དེ་ལ་ཐུགས་ཕན་གསོས་ཡ་གི་ལས་གཞི་བཏིང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད་བ། དེ་ནི་ང་ཚོ་སྒྲིག་འཛུགས་བཙུགས་ཡ་གི་དམིགས་བསལ་གྱི་ད་དགོས་མཁོ་དགོས་དམིགས་ཟེར་ན་མི་འདུག་དོན་དག་དེ་ཆགས་བསྡད་ཀྱི་རེད། དམིགས་ཡུལ་འདྲ་བོ་ཅིག་དེ་ནི་དེའི་ཐོག་ནས་ང་ཚོ་ས་གནས་ལ་འཚམས་འདྲི་གཟིགས་སྐོར་ཕེབས་ཡ་དང་ས་ཁུལ་ཕྱོགས་བཤད་དེ་གལ་ཆེན་པོ་ཅིག་བརྩི་བསྡད་ཀྱི་ཡོད། དེ་ཡིན་དུས་ད་ང་ཚོ་དངོས་སུ་ལག་ལེན་བསྟར་ཡོང་དུས་ཀྱི་དམངས་གཙོའི་གི་རྣམ་པའི་ཐོག་ནས་འོང་མཚམས་རེ་ཀྱི་སྤྱི་ཚོགས་ནང་ལོགས་ལ་ཀྱི་གནས་ཚུལ་ཡ་མཚན་པོ་དེ་འདྲ་ཡོང་གི་འདུག་ཡིན་ན་ཡང་ང་ཚོ་ད་གནས་སྟངས་གཅིག་གི་ཐོག་ནས་དེ་འདྲ་ཡོང་རེད་རེད། ཡིན་ན་ཡང་ཚོགས་གཙོ་གི་ཐོག་ནས་དེ་ཅི་འགྲིག་རེད་མ་འགྲིག་གི་མ་རེད་ཟེར་ནས་གང་ཞུ་གི་མེད་དེ། ཨ་ནི་ང་ཚོ་ཀྱི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། རྒྱ་ཆེའི་མང་ཚོགས་ཡིན་ན་འདྲ། ང་ཚོ་སྤྱི་ཚོགས་ཆུང་ཆུང་ཆགས་ཚར་རེད་ད། སྤྱི་ཚོགས་ཆུང་ཆུང་ཆགས་ཚར་རེད། ད་ང་ཚོ་བོད་ནང་གི་གནས་བབ་དེ་རང་འཇགས་ལྷག་བསྡད་ན་ཅི་ང་རང་ཚོ་རྒྱ་ཆེ་ས་ནས་ཅི་བགྲོ་གླེང་གནང་ཡ་དང་། ང་ཚོ་ལས་དོན་རྩོམ་ཡ་དང་འགན་ཁུར་ཞུ་སྟངས་ཅིག་ཡོང་གི་ཡོད་རེད། ད་ང་ཚོ་འདི་ཤར་ཕྱོགས་ཀྱི་གནས་བབ་ཀྱི་ཆ་དེ་དེ་ཅི་མི་འབོར་གྱི་ཐོག་ནས་ཡིན་ན་ཡང་འབུམ་གཅིག་དང་ཁྲི་ལྔ་ཡར་མར་ཅིག་རེད། ཨ་ནི་བོད་པ་ཡིན་ན་ཡང་ད་རྒྱ་སྒོ་མང་པོ་ཅིག་ལ་ཁ་འཐོར་ནས་གནས་བསྡད་ཡོད་རེད་བ། དེ་ནི་ང་ཚོ་དེའི་ཐོག་ནས་ཅི་བཟང་སྤྱོད་དང་བོད་མི་ནང་ཁུལ་གྱི་གཅིག་སྒྲིལ་གྱི་རྣམ་པ་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་དུས། ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་ཡིན་ན་ཡང་ད་ང་ཚོ་དེའི་ཇི་སྲིད་ཀྱི་བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་སྒྲིག་འཛུགས་གནས་དགོས་པ་རེད། ཨ་ནི་སྒྲིག་འཛུགས་དང་མང་ཚོགས་བར་ལ་འབྲེལ་བ་དེ་ཡག་པོ་ཉར་དགོས་པ་རེད། དེ་ཡིན་ལ་ཨ་ནི་ཕྱོགས་ཚང་མ་ནས་ཀྱི་འགན་ཁུར་དང་ལྷག་བསམ་དང་ཨ་ནི་ཆ་ཤས་གང་ལྟར་སྤྱི་ཚོགས་དེ་ལེགས་པའི་ལམ་དུ་ཁྲིད་ཐུབ་དགོས་ལ་འགན་འཁྱེར་དགོས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ཡིན་དུས་དེར་དེ་འདས་པའི་ཉམས་མྱོང་ལ་བརྟེན་ནས་དེ་འདྲས་ཅིག་ཞུ་ན་བསམ་སོང་། ཨ་ནི་ད་ག་ནང་བཞིན་གྱི་གྲོས་ཚོགས་ང་ཚོ་ཚོགས་ཐེངས་ད་དེ་རིང་དེ་བརྩིས་པའི་ཚོགས་ཐེངས་ཐེངས་11ཚོགས་ཡོད་རེད། དེའི་ནང་ལོགས་ལ་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་82། ནི་ཁྲིམས་འཛིན་ལས་དོན་ད་ང་ཚོ་གཏོང་ལེན་ཁྲིམས་ཡིག་དེ་ཚོ་ཚང་མ་བརྩིས་པའི་ཁྲིམས་འཛིན་ལས་དོན་དེ་གྲངས་48བྱུང་ཤག་དེ་འདི་ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ད་སྐབས་17པའི་གྲོས་ཚོགས་ཐོག་མར་སླེབས་འོང་དུས་ད་ང་ཚོ་གནས་སྟངས་དེ་བོད་མིའི་སྒྲིག་འཛུགས་དེ་ད་དཀའ་ངལ་ཅན་ནང་ལྷུང་འདིར་ཟེར་ན་མ་འགྲིག་པ་མེད་པའི་བཟོ་འདྲ་ཅིག་རེད། དེ་འདི་ཡིན་ན་ཡང་ད་ང་ཚོ་དཀའ་ངལ་ནང་ལྷུང་བ་དེའི་ཐོག་ནས་ཀྱི་ང་རང་ཚོ་འཛིན་སྐྱོང་བཀའ་ཤག་རེད། གྲོས་ཚོགས་ཀྱི་འཐུས་མི་རེད། ཁོ་བཟང་སྤྱོད་ཀྱི་ཅིག་འགན་ཁུར་ཞུས་ནས་དང་ལེན་གནང་ནས་ང་ཚོ་ཅིག་འཇལ་ས་ནས་ཡར་ལོངས་ཟེར་ན་འགྲིག་གི་རེད། གང་ལྟར་ང་ཚོ་ཅིག་མིག་དཔེ་ཡོད་པ་འདྲ་བོ་ཅིག་དེ་ཆགས་ཐུབ་ཡོད་རེད། དེ་ང་རང་ཚོ་གྲོས་ཚོགས་ཀྱི་ཚོགས་མི་ཚང་མས་ཀྱི་ད་བྱས་རྗེས་དང་གཟི་བརྗིད་ཀྱི་དེ་འདྲའི་བརྩིས་ན་དེ་མ་འགྲིག་པ་གང་ཡོད་མ་རེད་བསམ་གྱི་འདུག་དེ་འདི་དེའི་ཐོག་ནས་ད་ང་ཚོ་འདས་པའི་གི་ལས་དོན་བྱེད་ཕྱོགས་དང་དེ་ཚོ་ལ་བརྟེན་ནས་ད་ང་ཚོ་ཁྲིམས་སྒྲིག་ནང་ལོགས་ལ་རིགས་གཅིག་གསར་ཁ་བཟོ་དགོས་ཡ། རིགས་གཅིག་ཅིག་མ་འོངས་པའི་གནས་ཚུལ་དེ་འདྲ་ཡོང་བ་ཡིན་ན་འོང་ང་རང་ཚོ་ངོས་ནས་ཅིག་ཁྲིམས་སྒྲིག་གི་ཐོག་ནས་ཁ་གསལ་པོ་བཟོ་དགོས་ཡ། དེ་འདྲ་ཡིན་དུས་ད་ང་ཚོ་ཚོགས་ཆུང་བསྡོམས་པའི་གི་དེ་ཁྲིམས་སྒྲིག་ཁག་དེའི་ཐོག་ནས་ང་ཚོ་ཤར་བསྐྱོད་གནང་ཡ་དེ་ཚོ་དངོས་གནས་ཀྱི་ད་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་བསམ་གྱི་ཡོད། དེ་ཡིན་དུས་རྩ་བའི་ད་ལྟ་ཚོགས་གཙོ་གཏམ་བཤད་ཞུ་བསྡད་མཁན་དེ་ གོང་ཡོད་པ་དེ་ད་ཅིག་འགྲོ་ཐུབ་ན་བསམ་ཡག་གི་དེ་འདྲས་ཀྱི་བསམ་བློ་མང་པོ་ཡོད། ཞེ་པོ་ཅིག་དེ་ལ་ཅིག་འགྱུར་བ་བཏང་ནས་གཅིག་དགོས་རེད་གཉིས་དགོས་རེད་ཟེར་མཁན་དེ་མེད། དེ་ད་ཡོང་ཐུབ་ཡ་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདི་གོང་ཡོད་པ་དེ་ང་ཚོ་ཚགས་ཚུད་པོ་དང་ཡག་པོ་ཅིག་འགྲོ་ཐུབ་པ་ཡིན་ན། དེའི་ཐོག་ནས་ད་ང་ཚོ་བཙན་བྱོལ་ཆགས་ནས་ལོ་ངོ་67ལྷག་ཙམ་ཆགས་འགྲོ་གི་རེད། དེའི་གི་དཀའ་ངལ་སྐྱེ་བའི་གི་དུས་ཚོད་དེ་འདྲའི་འགྲིག་པ་ལ། ད་ལྟ་ང་ཚོ་ཚང་མ་ད་ཅིག་སོ་སོའི་ངོས་ནས་གནས་བབ་འདྲ་པོ་མ་སོང་ན་དེ་ཚོ་ཡ་ཚད་མཐོན་པོ་འདྲ་ཅིག་སླེབས་བསྡད་ཡོད་རེད་བ། དེ་འགྲིག་མི་ཐུབ་པ་གང་ཡང་ཡོད་མ་རེད་བ། ད་དེ་དེ་འདྲའི་གི་ཐོག་ནས་ང་ཚོ་ཁྲིམས་འཛིན་ལས་དོན་ཁག་རེད། གནས་སྟངས་ཀྱི་ཐོག་ནས་ང་ཚོ་ཅིག་ཡར་རྒྱས་གཏོང་དགོས་ཡ་གང་ཞིག་ལ་ཅིག་སྔོན་མའི་གི་གནས་བབ་ཀྱི་ཐོག་ནས་ང་ཚོ་ཅིག་གལ་ཆེན་པོ་དེ་ཚོ་རྒྱུ་མཚན་དང་གནས་བབ་དེ་ཚོ་ལ་གཟིགས་ནས་ང་ཚོ་ཅིག་ཁྲིམས་སྒྲིག་ཞབས་ཕྱི་ཡིན་ན་འདྲ། ང་རང་ཚོ་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡིན་ན་འདྲ། དེ་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་ང་ཚོ་ཁྲིམས་འཛིན་ལས་དོན་48བྱུང་ཐུབ་པ་བྱུང་ཡོད་རེད། དེའི་གི་ཐོག་ནས་མ་འོངས་པར་ང་ཚོ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་ག་རེ་འཕྲད་ན་ཡང་ཁོ་བཟང་ཕྱོགས་ནས་གདོང་ལེན་དང་ཅིག་ཞེ་པོ་ཅིག་ང་ཚོ་སྔོན་མའི་གི་གནས་བབ་ནང་བཞིན་མ་ཡོང་ཡ་གི་ད་ང་ཚོ་ལམ་ཁ་ཅིག་བཟོ་ཐུབ་ཡོད་རེད། དེ་ང་རང་ཚོ་གི་རྒྱལ་ཁ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ཨ་ནི་ད་ག་ནང་བཞིན་གྱི་ད་ད་ལྟ་གོང་དུ་ཁྲིམས་འཛིན་ལས་དོན་དང་དེ་ཚོ་དང་འབྲེལ་བ་ཡོད་ཆོག་ད་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་ཐེངས་10བཙུགས་ཤག་ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཆེད་འཛུགས་ཚོགས་ཆུང་གྲངས་དྲུག་བཙུགས་ཤག་རྩ་བའི་ང་ཚོ་ད་ཚོགས་ཆུང་ནང་ལོགས་ལ་ད་གྲོས་ཚོགས་ནང་ལོགས་ལ་གླེང་སློང་ཡོང་གི་ཡོད་རེད། ད་ང་ཚོ་སྤྱི་འཐུས་ཚང་མ་ལ་ད་ང་ཚོ་ཞུགས་ཐུབ་ཀྱི་ཡོད་པས་ཞུགས་ཐུབ་ཀྱི་ཡོད་པས་ཟེར་ནས་དྲི་བ་དེ་ཚོ་མཚམས་རེ་ཡོང་གི་མི་འདུག་གནས་བབ་ཀྱི་ཐོག་ནས། དེ་ན་ད་ཅིག་འོས་བབ་ཡོད་ཆོག་ད་དེ་འདྲས་ཀྱི་དེའི་གི་ཕྱག་ལས་དང་དེ་ལ་དོན་ཕན་སེམས་ཀྱི་རེད་བསམ་བསམ་དེ་ཕར་ཞུ་ཡོང་དུས་འོང་དེ་དུས་ཚོད་དེ་ལ་ག་རེ་ཟེར་ངོས་ལེན་ཞུ་མ་ཐུབ་པའི་གནས་བབ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་དུས་ཚོད་ཀྱི་ཐོག་ནས་ལྕོགས་ཀྱི་མི་འདུག་ཟེར་དེ་ཡོང་བསྡད་ཀྱི་འདུག་ཡིན་ན་ད་ང་ཚོ་ཚང་མ་གྲོས་ཚོགས་ཀྱི་ར་བ་ནང་ལ་སླེབས་ཚར་དུས་ཁོ་འགན་འཁུར་དགོས་དུས་ཨ་ནི་ཅིག་ཚང་མ་ལ་འབོད་སྐུལ་ཞུས་ནས་ཚོགས་ཆུང་ཁག་ནང་ལོགས་ལ་ཕྱག་ལས་གནང་། ཨ་ནི་ཕྱག་ལས་གནང་ཕྱོགས་དེ་ཡང་ད་དོན་དང་ལྡན་པ་ཅིག་སོ་སོའི་ངོས་ནས་ཅིག་རྣམ་དཔྱོད་བསྟན་ནས་གྲུབ་འབྲས་ཐོན་ཐུབ་པ་བཟོ་ཡ་དེ་ད་ཚོགས་ཆུང་རིམ་པ་ནང་ལོགས་ལ་ཞུགས་མཁན་གྱི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་གི་ཐོག་ནས་ང་ཚོ་བྱས་རྗེས་ཆགས་བསྡད་ཡོད། ཨ་ནི་དེ་ཡིན་དུས་ཚོགས་ཆུང་ནང་ལོགས་ལ་ཞུགས་མཁན་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་དེ་ཞུ་འདོད་བྱུང་། ཨ་ནི་ད་ག་ནང་བཞིན་ད་ང་ཚོ་བོད་དོན་དེ་ད་ཞུ་སྐུལ་ལས་དོན་ཟེར་ན་མི་འདུག་བོད་དོན་དང་འབྲེལ་བའི་ཐོག་ནས་ང་ཚོ་ཚོགས་འདུ་བྱུང་ཡག་དང་དེ་ཚོ་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ད་ང་ཚོ་སྐབས་17པའི་གི་གྲོས་ཚོགས་ད་ང་ཚོ་རིང་ལ་ད་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཐེངས་གཉིས་ཚོགས་ཐུབ་པ་བྱུང་ཡོད་རེད། ཐེངས་གཉིས་ཚོགས་ཐུབ་པ་བྱུང་ཡོད་རེད། དེ་འདི་དེ་སྔོན་གྱི་གྲོས་ཚོགས་རིམ་པའི་ནང་ལོགས་ལ་དེ་ད་ང་ཚོ་ཚོགས་གཉིས་ཚོགས་ཐུབ་པ་ཕལ་ཆེར་བྱུང་མི་འདུག་ད་ང་ཚོ་ཕལ་ཆེར་གྲོས་ཚོགས་ཀྱི་སྐབས་གཅིག་ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་གཉིས་ཚོགས་པ་དེ་ཕལ་ཆེར་ཐེངས་དང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། ཡིན་ན་ད་སྔོན་མའི་སྐབས་སུ་དེ་ཐུགས་སྣང་མ་གནང་བ་མ་རེད། འོ་གནས་སྟངས་ཀྱི་ཐོག་ནས་དེ་འདྲའི་ཁོ་འགྱུར་བ་འགྲོ་བ་དེ་རང་བཞིན་ཆགས་བསྡད་ཀྱི་འདུག་དེ་འདི་ང་ཚོ་སྐབས་17གྱི་རིང་ལ་ད་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ང་ཚོ་ཝ་ཤིང་ཊོན་ཌི་སི་ལ་ཚོགས་རེད། ཕྱི་ལོ་2022ལ། དེ་ཞེ་པོ་ཅིག་ང་ཚོ་ཅིག་དམིགས་བསལ་འདྲ་བོ་ཅིག་ད་རྟེན་འབྲེལ་ཟེར་ན་མི་འདུག་དེ་བོད་མི་སྤྱི་འཐུས་ཀྱི་བསོད་ནམས་འདྲ་བོ་ཅིག་དེ་ལ་ངོས་འཛིན་བྱས་ན་ད་མ་འགྲིག་པ་འདྲ་བོ་མེད་པའི་གནས་སྟངས་འདྲ་ཅིག་བྱུང་སོང་། ད་ང་ཚོ་དེ་དུས་ནད་ཡམས་དེ་ད་རུང་མཇུག་ཆ་ཚང་ཅིག་བསྒྲིལ་ཡོད་མ་རེད། དེ་ལ་ཏོག་ཙམ་ཚང་མ་གི་ཐོག་ནས་དོགས་ཟོན་གནང་བསྡད་ཡག་གི་དུས་ཚོད་ཅིག་ཆགས་བསྡད་རེད། ན་ད་ཕ་གིའི་ཨ་རི་ལ་ཡིན་དུས་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་ནང་ང་ཚོ་གྲོས་ཚོགས་འཐུས་མི་ཡོང་དགོས་རེད་བ། ནས་ཕ་གིའི་ད་ཝ་ཤིང་ཊོན་ཌི་སི་ལ་ཚོགས་ཟེར་དུས་ད་ང་ཚོ་ནམ་རྒྱུན་ཨ་རི་དེ་ང་ཚོ་བོད་དོན་གྱི་ཐོག་ལ་ད་རྒྱབ་སྐྱོར་བྱེད་མཁན་ད་གལ་ཆེ་ཤོས་དང་དེ་ཡང་ཁྲིམས་ཡིག་གི་ཐོག་ནས་ཅིག་རྒྱབ་སྐྱོར་ཡོད་པ། དེ་ཡང་ཆབ་སྲིད་ཚོགས་པ་གཉིས་ཀའི་གི་ཐོག་ནས་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་ཅིག་རྒྱལ་སྤྱིའི་ནང་ལོགས་ལ་ངོས་འཛིན་ཞུ་དགོས་རེད། ང་རང་ཚོ་ངོས་ནས་དེ་ངོས་འཛིན་ཞུ་བསྡད་ཀྱི་རེད་པ། ད་དེའི་གནས་བབ་དེ་ཏག་ཏག་ཅིག་བསྡད་མ་ཐུབ་ན་འོ་ང་ཚོ་ཚོགས་འདུ་ད་གྲོས་ཚོགས་ཀྱི་བསྡུ་སྐོང་བྱེད་དགོས་རེད། དེ་ལ་འཛིན་སྐྱོང་གི་ཐོག་ནས་མཐུན་འགྱུར་བཞག་དགོས་རེད། གནས་བབ་མང་པོ་ཅིག་གི་ཐོག་ནས་ད་ཅིག་ཚད་དང་ལྡན་པ་ཅིག་ཡོང་ཐུབ་དགོས་དེ་གལ་ཆེན་པོ་རེད་བ། ད་ཕ་གིའི་ཝ་ཤིང་ཊོན་ཌི་སི་ལ་ཕར་བཅར་རེད། དེ་དུས་ཚོགས་གཙོ་ཚོགས་གཞོན་གཉིས་ཀ་ཕར་བཅར། ད་གནས་སྟངས་འདི་སང་ཉིན་གནས་སྟངས་དེ་དེ་རིང་གཏན་འཁེལ་ཐུབ་ཀྱི་ཡོད་མ་རེད། ད་རང་ཚོ་ཆབ་སྲིད་ཀྱི་ཐོག་ནས་ཅིག་ད་ལྟ་ང་ཚོ་གྲོས་ཚོགས་ཀྱི་དབུ་འབྱེད་ཚོགས་ཆེན་གྱི་དབུ་འབྱེད་དེ་ལ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་ཕེབས་ཡག་གི་ཞལ་བཞེས་གནང་ཡོད་རེད། ཨ་ནི་ང་ཚོ་དབུ་འབྱེད་ཚོགས་ས་དེ་ཡང་ད་གྲོས་ཚོགས་ཀྱི་ཚོགས་ཁང་གཅིག་གི་ར་བ་ནང་ལ་ཚོགས་རེད། ད་དེ་ལ་དམིགས་བསལ་གྱི་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་རྣམ་པ་གི་ཐོག་ནས་དོ་སྣང་བྱེད་ཡ་ཅིག་ཡོད་རེད་བ། ད་ད་རུང་ད་སང་ཉིན་ཚོགས་ཡ་ཡིན་ན་དེ་རིང་གི་ལས་འཆར་དེ་གཏན་ག་འདྲ་འདྲ་འཁེལ་ཡོད་ན་བསམ་བསམ་གྱི་དེ་འདྲས་ཀྱི་དེ་ཡོང་བསྡད་ཀྱི་འདུག་ཡིན་ན་ཡང་ད་རྩ་བའི་བོད་མི་སྤྱི་མཐུན་གྱི་བསོད་ནམས་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ད་ང་རང་ཚོ་ཀྱི་བསམ་པ་ལས་ལྷག་པ་འདྲ་བོ་ཅིག་དེ་འདྲས་ཡོང་བསྡད་ཡ་ཅིག་ཡོད་རེད་བ། དེ་ང་ཚོ་དཔེ་ཞེ་པོ་ཅིག་ཡག་པོ་བྱུང་སོང་བསམ་གྱི་ཡོད། སྐབས་དེ་དུས་ད་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་དངོས་སུ་ཕེབས་ནས་གསུང་བཤད་གནང་ཡ། ད་ག་ནང་བཞིན་གྱི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཕེབས་ནས་གསུང་བཤད་གནང་ཡ། དེ་འདྲས་ཀྱི་ཐོག་ནས་ད་བོད་ཀྱི་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་མང་པོ་ཅིག་གྲོས་ཚོགས་འཐུས་མི་མང་པོ་ཅིག་སླེབས་རེད་བ། དེ་འདི་ཁོ་ཚོ་དཔེ་སེམས་འགུལ་ཐེབས་ནས། ད་ལྟ་ང་ཚོ་དེ་དུས་སྐབས་དེ་དུས་ལྷོ་ཨ་མི་རི་ཀའི་ཕྱོགས་ནས་སྐབས་དེ་དུས་ཕ་གིའི་ཚོགས་ཆེན་ནང་ལོགས་ལ་མང་ཤོས་འདྲ་བོ་ཅིག་ཕེབས་ཐུབ་ཡོད་རེད། ཁོ་རང་ཚོ་ངོས་ནས་དཔེ་སེམས་འགུལ་ཐེབས་ནས་ཁོ་རང་ཚོ་ཟུར་ལ་ཚོགས་ནས་ང་ཚོ་བོད་ཀྱི་ཐོག་ལ་དམིགས་བསལ་གྱི་བསྒྲགས་གཏམ་བཏོན་ཡ་དེ་འདྲ་བྱུང་སོང་། ཨ་ནི་དེའི་རྗེས་ལ་ད་ལྟ་མེག་སི་ཀོ་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཙུགས་ཐུབ་ཡོད་རེད། ད་ལྷོ་ཨ་མི་རི་ཀ་ནང་ལོགས་ལ་ད་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཐེངས་དང་པོ་དེ་ཆགས་བསྡད་རེད། དེ་འདྲ་གི་ཐོག་ནས་ཅིག་ཕ་གིའི་དངོས་སུ་ཨ་རིའི་གཞུང་རེད་གྲོས་ཚོགས་ཀྱི་ཐོག་ནས་ཐུགས་སྣང་གནང་ཡ། ཨ་ནི་དེ་འདྲས་བྱས་ཡོང་དུས་ད་ཁོང་ཚོ་ངོས་ནས་ད་བོད་ཀྱི་གནས་སྟངས་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དེ་ངོས་འཛིན་སླེབས་ཡོང་གི་འདུག་དེ་ཡིན་སྐབས་དེ་དུས་དབུ་འབྱེད་ཀྱི་གཏམ་བཤད་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཕེབས་རེད། གསུང་འཕྲིན་ཕེབས་ཡོང་དུས་གསུང་འཕྲིན་ནང་ལོགས་ལ་གསལ་པོ་ཡོད་རེད། ད་བོད་ཀྱི་གནས་སྟངས་དེ་ཆབ་སྲིད་ཀྱི་འཐབ་རྩོད་གཅིག་པུ་མ་རེད། ནི་བོད་ཀྱི་ཆོས་རིག་གཞུང་སྐད་ཡིག་དེ་རྒྱལ་སྤྱི་ལ་ཕན་ཐོགས་ཡག་གི་རིག་གཞུང་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ནི་ཚོགས་བཅར་བ་ཚང་མས་ཐུགས་སྣང་གནང་དགོས་རེད་ཟེར་འབྱོར་བ། བཀའ་སློབ་བཀའ་ཕེབས་འབྱོར་བ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་དེའི་རྗེས་ལ་ད་ཕྱི་ལོགས་ནས་གནད་ཡོད་མི་སྣ་སུ་ཐུག་པ་ཡིན་ན་ངས་ཞུ་བསྡད་ཀྱི་ཡོད། བོད་ཀྱི་འཐབ་རྩོད་ཟེར་ཡ་དེ་ང་ཚོ་ཆབ་སྲིད་ཀྱི་གནས་སྟངས་གཅིག་པུ་ལས་འགྲིག་སོང་བ་ཡིན་ན། དེ་ལ་ངོས་འཛིན་བྱས་བསྡད་པ་ཡིན་ན། དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ང་ཚོ་གི་བོད་ཀྱི་ཆབ་སྲིད་དང་ཐད་ཀར་སྤྱི་ཚོགས་གཞན་གྱི་ཆབ་སྲིད་དང་ག་ཚོད་ཙམ་འབྲེལ་བ་འདོགས་ཡག་གི་གནས་བབ་དང་། ད་འགྲོ་བ་མིའི་ཐོབ་ཐང་ཟེར་ཡ་འདྲ་བོ་དང་དེ་ཚོ་དེ་ང་ཚོ་ཞུ་ཆོག་གི་རེད་བ། དེ་ཡིན་ན་ང་ཚོ་ཆོས་དང་རིག་གཞུང་དམིགས་བསལ་གྱི་ད་ང་ཚོ་འཛམ་གླིང་ནང་ལོགས་ལ་ང་ཚོ་བྱས་རྗེས་ཕུལ་ཐུབ་ཡག་གི་གནས་བབ་ཅིག་འདུག་བ། དེ་འཛམ་གླིང་ཚང་མ་གི་དོ་སྣང་གནང་ཡག་དང་དེ་གལ་ཆེན་པོ་བརྩི་དགོས་ཡག་ཅིག་ཡོད་རེད་བ། དེ་ཡོང་བ་ཡིན་ན་ཨ་ནི་ཁོ་རང་བཞིན་གྱི་བོད་ཀྱི་གནས་སྟངས་དེ་ཅིག་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་ལས་བརྒལ་བའི་ཐོག་ནས་ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་དེ་ཚོ་གལ་ཆེན་པོ་ཡིན་པ། དེ་ཡང་ཨ་ནི་ཁོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་དུ་ཐད་ཀར་ད་འབྲེལ་བ་ཡོད་པ་ཅིག་རེད་བ། དཔེར་ན་ནང་ཆོས་འདྲ་བོ་ཡིན་པ་ཡིན་ན་ད་ང་ཚོ་རྒྱ་གར་ནས་ད་དུས་རབས་8པ་ནང་ལོགས་ལ་བོད་ལ་དར་རེད། ཨ་ནི་དེ་ནས་ད་ང་ཚོ་ཨེ་ཤེ་ཡ་ནང་ལོགས་ལ་དུས་སྔོན་ནས་ད་རྒྱ་ནག་རེད། ད་ཨེ་ཤེ་ཡ་ནང་ལ་མང་པོ་དར་བསྡད་རེད་བ། ད་ནུབ་ཕྱོགས་ཀྱི་ལུང་པ་འདྲ་ཡིན་པ་ཡིན་ན་ང་ཚོ་བཙན་བྱོལ་ལ་འབྱོར་བའི་རྗེས་ལ་རེད་བ། ད་ང་ཚོ་བོད་ནང་པ་ཟེར་ཡ་དེ་ཕལ་ཆེར་ད་ཡོད་མ་རེད་ད། དེ་ནི་ད་འདི་དུས་ཚོད་ལ་ད་བོད་ནང་པ་ཟེར་བ་འདི་ད་ཚང་མ་འཛམ་བུ་གླིང་ཚང་མ་ཁྱབ་བསྡད་ཡོད་རེད་ད། དེ་ནི་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ད་བོད་ཀྱི་ཆོས་རིག་གཞུང་སྐད་ཡིག་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ད་བོད་ཀྱི་ཆོས་དེ་གལ་ཆེན་པོ་ཡིན་པ་ངོས་འཛིན་བྱེད་ཐུབ་ན་ཨ་ནི་དེའི་ཤུགས་ཀྱིས་བོད་ཀྱི་སྐད་ཡིག་དེ་རང་བཞིན་ངོས་འཛིན་བྱེད་ཐུབ་ཡ་ཅིག་སླེབས་ཡོང་གི་འདུག་ད་དཔེར་ན་ནང་ཆོས་དེ་ད་ང་ཚོ་བཀའ་འགྱུར་བསྟན་འགྱུར་པོད་300་ལྷག་ཙམ་ཡོད་རེད། དེ་ཆ་ཚང་བ་དེ་བོད་ཀྱི་སྐད་ཡིག་གཅིག་པུ་ལ་ཡོད་རེད་ད། དེ་གཞན་པ་སུ་གཅིག་སྐད་ཡིག་ལ་ཡོད་མ་རེད་པ། དེ་འདི་ཨ་ནི་ཁོ་བོད་ཀྱི་སྐད་ཡིག་དེ་རང་བཞིན་གྱི་ད་ཆེ་མཐོང་ཆེན་པོ་སླེབས་ཡོང་གི་འདུག་བ། དེ་འདི་ད་འདི་དུས་ཚོད་ལ་ད་ང་ཚོ་བཀའ་འགྱུར་བསྟན་འགྱུར་དེ་ད་འཛམ་གླིང་གཞན་པ་གི་སྐད་ཡིག་ནང་བསྒྱུར་ཡ་དེ་འདྲ་འགོ་བཙུགས་དགོས་པ་རེད། དེ་འདི་དེ་འདྲ་བསྒྱུར་བ་ཡིན་ན་ང་ཚོ་མ་འགྲིག་པ་གང་ཡང་ཡོད་མ་རེད་དེ། ད་ཁུངས་དེ་བོད་ཀྱི་སྐད་ཡིག་ཆགས་བསྡད་དུས་ཁོ་བོད་སྐད་ཡིག་དང་རིག་གཞུང་ཆོས་ཟེར་ཡ་དེ་རང་བཞིན་གྱི་གལ་ཆེན་པོ་སླེབས་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་བ། དེ་འདི་དེ་འདྲ་གི་ཐོག་ནས་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8པ་འཚོགས་ཡོང་དུས་དམིགས་བསལ་གྱི་ད་ང་ཚོ་གི་རིག་གཞུང་དང་སྐད་ཡིག་དེ་ཚོ་ལ་ང་ཚོ་དོ་སྣང་ཆེན་པོ་ཅིག་བྱུང་སོང་བསམ་གྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་མཉམ་དུ་ང་ཚོ་གོ་བསྡུར་བྱས་ནས་སྐབས་དེ་དུས་ཨ་རིའི་གྲོས་ཚོགས་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ལ་ཉན་ཞིབ་བྱས་ཅི་བྱས་ན་ཕལ་ཆེར་ཐོག་མ་ཡིན་སྲིད་ཀྱི་རེད་ད། མཁས་དབང་དེ་ཚོ་གདན་འདྲེན་ཞུས་ནས་ཉན་ཞིབ་གནང་ཡོད་རེད། དེའི་ཐོག་ནས་ད་ལྟ་ཨ་རི་གི་ཁྲིམས་ཡིག་གསར་པ་དེ་དེའི་འོག་ནས་མར་བྱུང་བ་ཆགས་བསྡད་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་དེའི་སྔོན་དེ་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་ཨ་ནི་ཚོགས་གཙོ་གཉིས་བྱས་ནས་ང་ཚོ་ཨ་རི་ཕྱི་སྲིད་ལས་ཁུངས་ལ་དངོས་སུ་ང་ཚོ་བཅར་ཡ་བྱུང་བ་རེད། ད་དེའི་སྔོན་དུ་སྲིད་སྐྱོང་ཕེབས་བསྡད་ཀྱི་རེད། ཡིན་ན་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ད་ཨ་རི་ཕྱི་སྲིད་ལས་ཁུངས་ལ་ཕེབས་ཡ་དེ་ཕལ་ཆེར་བཅར་ཡ་དེ་ཐེངས་དང་པོ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་རེད། དེ་ང་ཚོ་གི་དེ་ཕར་ཡོང་གི་ཡོད། ཨ་ནི་ང་ཚོ་བཅར་བཅུག་རོགས་གྱིས་ཟེར་གྱི་ཞུས་ཡོད་མ་རེད། ཡིན་ན་ད་སྐབས་དེ་དུས་ཀྱི་ང་ཚོ་འབྲེལ་མཐུད་པ་དེ་ད་ལྟ་སྐྱབས་མགོན་ཨ་ཛར་ཛི་ཡ་ཁོ་རང་ཆགས་བསྡད་རེད། ཨ་ནི་ཁོ་རང་རྩ་བའི་ང་ཚོ་གྲོས་ཚོགས་ཀྱི་ཚོགས་འདུ་ལ་ང་ཚོ་གདན་འདྲེན་ཞུས་ཡོད་རེད། ཡིན་ན་ད་གཙོ་བོ་གྲོས་ཚོགས་ཀྱི་ལས་དོན་ཆགས་བསྡད་དུས་ཨ་ནི་ཁོང་བཅར་མ་དགོས་པ་བྱས་ཨ་ནི་ཚོགས་གཙོ་ཚོགས་གཞོན་དང་དཔལ་ལྡན་སྲིད་སྐྱོང་རེད། ཕྱི་དྲིལ་བཀའ་བློན་རེད། ཨ་ནི་ཁོང་ལས་ཁུངས་ལ་ཚུར་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲས་ཀྱི་ཁོང་ཚོ་ཚུར་བཀའ་མོལ་བྱུང་བ་ཡིན་དུས་ཨ་ནི་ང་ཚོ་དངོས་སུ་ཨ་རི་ཕྱི་སྲིད་ལས་ཁུངས་ནས་བཅར་ནས་ང་ཚོ་བཀའ་མོལ་བྱུང་ཡ་དེ་འདྲས་བྱུང་སོང་། དེ་ཡིན་དུས་ད་ག་འདྲ་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8པ་དེ་ད་ང་ཚོ་སྒྲིག་འཛུགས་ཀྱི་ད་ཐོག་ནས་བསམ་བློ་བཏང་བ་ཡིན་ན་བོད་ཀྱི་ཆབ་སྲིད་རེད། རིག་གཞུང་རེད། ཨ་ནི་ཚང་མའི་ཐོག་ནས་ད་རྒྱབ་སྐྱོར་ཡོང་ས་གི་ད་འབྱུང་ཁུངས་འདྲ་བོ་ཅིག་ཆགས་སོང་བསམ་གི་ཡོད། ལོ་རྒྱུས་རེད། དེ་ནི་དེ་ཚོ་དེ་ང་ཚོ་ སྐབས་དེ་དུས་གསུང་བཤད་གནང་མཁན་རེད། ཡིག་ཆ་ཁག་རེད། དེ་ཚོ་ད་ལྟ་ཡོད་བསྡད་རེད། དེ་ཚོ་ཐོག་ལ་ང་ཚོ་ཉམས་ཞིབ་བྱས་ན་ད་རུང་གསལ་པོ་ཆགས་ཡག་གི་གནས་སྟངས་ཡོང་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་ད་ང་ཚོ་ཉི་ཧོང་ལ་ཚོགས་རེད། ཉི་ཧོང་ལ་ཚོགས་ཡ་དེ་དེ་སྔོན་ལ་སྐབས་16པའི་སྐབས་སུ་ད་ལྟ་བཀའ་མོལ་ཚོགས་གཙོ་གི་གཏམ་བཤད་གནང་མཁན་དེ་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ཞུས་ཡིན། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཉི་ཧོང་ལ་ཅིག་ཚོགས་ཐུབ་ཡ་མི་འདུག་གས། ཉི་ཧོང་དེ་རྒྱལ་སྤྱིའི་ནང་ལོགས་ལ་ད་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་ཚོགས་མི་མང་ཤོས་དེ་རེད། ནས་ཁོ་ལུང་པ་གལ་ཆེན་པོ་ཡིན་དུས་ཅིག་ཚོགས་ཐུབ་ཡ་མི་འདུག་གས་ཟེར་ནས་དེ་བཀའ་དེ་རྗེན་པར་ཕེབས་རེད། རྗེན་པར་ཕེབས་ཡོང་དུས་ཨ་ནི་དེ་ད་དེ་དུས་བྱུང་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་སེམས་ནང་ཉར་བསྡད་རེད། དེ་ཡིན་དུས་ཨ་རི་གྲོས་ཚོགས་ཨ་རི་ནང་ལོགས་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ཚོགས་ཚར་བ་དང་དེའི་རྗེས་ལ་ནི་ལམ་སང་ང་ཚོ་དེའི་ཐོག་ལ་ཅིག་ཉི་ཧོང་ལ་ཚོགས་ཐུབ་ཡག་གི་ཐོག་ལ་གོ་བསྡུར་བྱས། ནི་ད་ནང་གི་དཔལ་ལྡན་ཚོགས་གཙོ་གཞོན་པ་རེད། ད་ནང་གི་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱི་ཐོག་ནས་དེའི་ཐོག་ནས་ཕར་ཚུར་འགན་འཁུར་ཡག་པོ་ཞུས་ཡོད། དེ་ཡིན་དུས་ཨ་ནི་ཁོ་ཉི་ཧོང་གཙོ་བོ་ཉི་ཧོང་དོན་གཅོད་རེད། ཨ་ནི་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་གོ་བསྡུར་བྱས་ནས་ཁོ་ཚོ་ངོས་ནས་ཅིག་ཞེ་པོ་ཅིག་གདོང་ལེན་གནང་ནས་གདོང་ལེན་ཚད་མཐོན་པོ་དེ་འདྲ་གནང་སོང་། དེ་ཡིན་དུས་ཁོ་རང་ཚོ་མཐུན་འགྱུར་བྱ་ཡག་དང་ནི་ཕ་གིའི་གི་ཐོག་ནས་ཅིག་གྲོས་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ནས་ཅིག་ཚོགས་འདུ་ཚོགས་ས་གི་ཚོགས་ཁང་རེད། དེ་ཚོ་དེ་ཁོ་ཧ་ལས་པ་གི་ཚད་མཐོན་པོ་གི་མཐུན་འགྱུར་བྱས་སོང་། དེ་ཡིན་དུས་ནི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ད་ག་ནང་བཞིན་གྱི་ཨ་རི་གི་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་རི་གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན་སྐབས་དེ་དུས་དངོས་སུ་ཕེབས་ཡོད། ཨ་ནི་ད་ག་ནང་བཞིན་གྱི་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཡ་མ་ཏ་ནི་རེད། ཁོ་ཚོ་ཚང་མ་ལ་ཡང་དེ་རིང་དངོས་གནས་ཀྱི་གོ་སྐབས་འདི་བརྒྱུད་ནས་དམིགས་བསལ་ཐུགས་རྗེ་ཆེ་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ང་ཚོས་བསམ་བློ་འདྲ་བོ་བཏང་སྟངས་དེ་རེད། ད་ང་ཚོ་བོད་དོན་ཞུ་གཏུག་ཟེར་ན་འགྲིག་གི་འདུག་བོད་དོན་ཞུ་སྐུལ་དེ་ད་ང་ཚོ་གླིང་ཆེན་འདྲ་བོ་ཅིག་བསམ་བློ་བཏང་ནས་ད་ནང་བཞིན་གྱི་ཨ་རི་རེད། ཡུ་རོབ་རེད། ད་ཨེ་ཤེ་ཡ་ནང་ལོགས་ལ་ང་ཚོ་འཆར་གཞི་འདྲ་བོ་ཅིག་བཏིང་ནས་ཅིག་བོད་ཀྱི་ཐོག་ལ་ཅིག་ང་ཚོ་བོད་ནང་གི་བོད་མིའི་གནས་སྟངས་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་གནས་སྟངས་ཐོག་ལ་ད་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་གནས་སྟངས་རེད། དེ་ཚོ་ཞུ་སྐུལ་བྱེད་ཡ་དེ་ད་ཨ་རི་ནས་འགོ་བཙུགས་ནས་ང་ཚོ་ཡུ་རོབ་ནང་ལོགས་ལ་ཅིག་ཞུ་སྐུལ་བྱེད་ཐུབ་ན་ཟེར་ནས་ཨ་ནི་སྐུ་ཚབ་དོན་གཅོད་རྣམ་པ་མཉམ་དུ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་ཆེན་ད་ལྟ་སྦར་སེལ་ལ་ཅིག་ཚོགས་རེད། དེ་དུས་གོ་བསྡུར་བྱས། ཨ་ནི་དེ་ངས་གལ་ཆེན་པོ་ཅིག་བརྩི་གི་ཡོད་ཟེར་ཞུ་གི་ཡོད། ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་མང་པོ་ཅིག་ད་གྲོས་ཚོགས་ནང་ལོགས་ལ་སྐུ་གཞོན་པ་དེ་འདྲ་མང་པོ་སླེབས་བསྡད་རེད། དེ་ཚོ་དེ་མ་འོངས་པ་ང་ཚོ་བོད་མིའི་འགོ་ཁྲིད་ཆགས་དགོས་ཀྱི་རེད་པ། དེ་ཡིན་དུས་དེ་ཚོ་གི་ཐོག་ནས་ཅིག་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡ། ཨ་ནི་ང་རང་ཚོ་ངོས་ནས་ཅིག་བོད་ནང་གི་གནས་སྟངས་རེད། ཨ་ནི་དེ་ཚོ་ཐོག་ལ་ཅིག་ཞུ་སྐུལ་བྱེད་ཡ་དང་རྒྱབ་སྐྱོར་ཐོབ་ཐུབ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ད་ཡུ་རོབ་རེད། ཨོ་སི་ཀྲི་ལི་ཡ་རེད། དེ་ཚོ་ཚང་མ་དོན་གཅོད་མཉམ་དུ་གོ་བསྡུར་བྱས་ནས་ད་ང་ཚོ་སྤྱི་འཐུས་རྣམ་པ་ཆ་བགོས་བྱས་ནས་ད་ད་ལྟ་སྐབས་17གྱི་གྲོས་ཚོགས་ནང་ལོགས་ལ་ད་ཅིག་ཕེབས་མ་ཐུབ་མཁན་སྤྱི་འཐུས་རྣམ་པ་རེད་མ་གཏོགས་ཐེངས་གཉིས་འདྲ་བོ་ཅིག་ད་དེ་ཕེབས་ཡ་གི་གོ་སྐབས་བྱུང་ཡོད་རེད། ད་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་དེ་ལས་འཆར་ཅིག་བཟོས་པ་རེད། ཡིན་ན་ད་དེའི་རྗེས་འབྲས་ཀྱི་ང་ཚོ་ཅིག་བོད་དོན་ལ་ཅིག་རྒྱབ་སྐྱོར་གྱི་གནས་བབ་རེད། བོད་ཀྱི་ཐོག་ལ་གོ་རྟོགས་དེ་ད་ང་ཚོ་ཅིག་བསྐྱར་གསར་དེ་ཚོ་ལ་ཏན་ཏན་གྱི་ཐུགས་ཕན་གསོས་ཡོད་པའི་རེ་བ་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གནས་ས་དེ་རྒྱ་གར་གནས་ཡུལ་རྒྱ་གར་རྒྱལ་ཁབ་ཆགས་བསྡད་རེད། རྒྱ་གར་རྒྱལ་ཁབ་ད་ང་ཚོ་ཁ་སང་གྲོས་ཚོགས་ནང་ལོགས་ལ་ད་བཀའ་མོལ་རིམ་པ་ཡོང་བསྡད་ཀྱི་འདུག་གལ་ཆེན་པོ་ཡིན་པ། དེ་དམིགས་བསལ་བཀའ་དྲིན་ཆེན་པོ་ཡིན་པ་དེ་དངོས་གནས་ཧ་ལས་པ་རེད་ཤག་དེ་བསམ་བློ་བཏང་ཡོང་དུས། ང་ཚོ་དེ་ད་རྩ་བའི་གི་ཆབ་སྲིད་ཀྱི་བོད་དོན་ཆབ་སྲིད་ཀྱི་འཐབ་རྩོད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་འབྲེལ་ནས་ཡོང་གི་ཡོད་རེད་པ། དཔེར་ན་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་དེ་1994ལོ་ལ་རྒྱ་གར་ལྡི་ལི་ལ་ཚོགས་འདུག་པ། སྐབས་དེ་དུས་ད་གནད་ཡོད་མི་སྣ་མང་པོ་བཅར་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་འདུ་ཁང་ནང་བསྡད་ཡ་དེ་རེད། དེ་ཡང་དང་པོ་དེ་རྒྱ་གར་ལ་ཚོགས་རེད་པ་ད། དེ་ཡིན་དུས་དེ་ཚོ་དེ་ད་ང་ཚོ་ཆབ་སྲིད་འཐབ་རྩོད་ཀྱི་བྱུང་རིམ་འདྲ་བོ་ཅིག་ཡོད་རེད་པ། དེ་འབྱུང་ཁུངས་འདྲ་བོ་དེ་རང་བཞིན་གྱིས་དེ་རྒྱ་གར་དེ་ཆགས་བསྡད་ཀྱི་འདུག་དེ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ནི་ཁོ་ཡིན་དུས་ཁོ་ཚོ་གི་རྣམ་དཔྱོད་དང་ང་རང་ཚོ་གི་ཅིག་འཆར་གཞི་རེད། དེ་ཚོ་དེ་ཟུང་དུ་འབྲེལ་བའི་ཐོག་ནས་དེ་ཚོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དེ། དེ་ནི་ང་ཚོ་རྒྱ་གར་ནང་ལོགས་ལ་ད་བོད་དོན་གོ་རྟོགས་སྤེལ་དགོས་ཡ་ཅིག་ཡོད་རེད་པ། གལ་ཆེན་པོ་ཞེ་པོ་ཅིག་ཆགས་ཏེ་ད་འཛམ་བུ་གླིང་ནང་མི་འབོར་མང་ཤོས་ཀྱི་ད་སྟོབས་ཆེ་ཤོས་རྒྱལ་ཁབ་ཀྱི་གྲས་ལ་ཚུད་ཀྱི་ཡོད་རེད། ད་ང་ཚོ་མཉམ་དུ་འབྲེལ་བ་ད་ཉེ་ཤོས་ཀྱི་ང་ཚོ་ལ་བཀའ་དྲིན་ཆེ་ཤོས་ཆགས་བསྡད་དེ་ད་ཁོ་བོད་དོན་གྱི་ཐོག་ལ་ཅིག་གོ་རྟོགས་སྤེལ་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཨ་ནི་ང་ཚོ་ཕྱི་ལོ་2023་24ནང་ལོགས་ལ་རྒྱ་གར་གྱི་མངའ་སྡེ་ཁག་ཆ་ཚང་ནང་ལོགས་ལ་སྤྱི་འཐུས་རྣམ་པ་ཆ་བགོས་བྱས། ཨ་ནི་ཅིག་རྒྱ་གར་གྱི་ད་གནད་ཡོད་མི་སྣ། མངའ་སྡེ་གི་གནད་ཡོད་མི་སྣ་རེད། དབུས་ཀྱི་གནད་ཡོད་མི་སྣ་རེད། དེ་ཚོ་མཇལ་འཕྲད་གནང་ཡ། ཨ་ནི་ང་ཚོ་དེའི་སྐབས་སུ་ཞུ་སྐུལ་བྱེད་ཡ་གི་ང་ཚོ་ཡིག་ཆ་དེ་ཚོ་གཏན་འབེབས་བྱས་དེ་འདྲ་བྱས་པ་ཡིན། དེ་ནས་ཨ་ནི་ད་ག་ནང་བཞིན་བཀའ་སྤྱི་གཉིས་ཀྱི་ཐོག་ནས་ང་ཚོ་ ལྡི་ལི་ལ་ང་ཚོ་གཞུང་ཚབ་ཁག་ཐུག་ཡ། དེ་དུས་ང་ཚོ་ཡིག་ཆ་དེ་ཚོ་དཔེ་ཡག་པོ་བཟོས་ཡོད་རེད་ད། དེ་འདི་དེ་ཚོ་དེ་ཐོག་ནས་ཅིག་རྒྱ་གར་གྱི་ནང་ལོགས་ལ་བོད་དོན་གོ་རྟོགས་སྤེལ་ཡ་དང་། ཨ་ནི་རྒྱ་གར་ལ་བཞུགས་པའི་གི་ད་གཞུང་ཚབ་ཁག་མཉམ་དུ་ང་ཚོ་བོད་དོན་གྱི་ཐོག་ལ་འབྲེལ་བ་ཉར་ཡ་ཅིག་ཡོད་རེད་བ། དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ནས། ད་མ་འོངས་པ་ཡིན་ན་ཡང་ང་ཚོ་འདིའི་ཐོག་ལ་ཅིག་ནུས་པ་འདྲ་མ་སོང་ན་གང་ཡོང་བསྟན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་རྒྱ་གར་ནང་ལོགས་ལ་ང་ཚོ་སླེབས་ནས་ད་བཙན་བྱོལ་སླེབས་ནས་ལོ་67་འགྲོ་གི་ཡོད་རེད། རྒྱ་གར་གྱི་ནང་ལོགས་ལ་དེ་རུ་བོད་དོན་གྱི་ཐོག་ལ་ཅིག་ད་ག་ཚོད་ཅིག་གོ་རྟོགས་མེད་པ་མཁྱེན་རྟོགས་མེད་པའི་གནས་སྟངས་མང་པོ་ཡོང་བསྡད་ཀྱི་འདུག་དེ་ད་ང་ཚོ་གི་སྙོབ་མ་ཐུབ་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ནི་ང་ཚོ་ད་བཙན་བྱོལ་ནང་མི་འབོར་མང་ཤོས་དེ་སླེབས་ས་རྒྱ་གར་རེད། རྒྱ་གར་ནང་ལོགས་ལ་འཚར་ལོངས་བྱུང་གི་ཡོད་རེད། ཨ་ནི་རྒྱ་གར་གྱི་ཆབ་སྲིད་འཐབ་རྩོད་པ་དང་རྒྱ་གར་གྱི་ད་ཅིག་སྤྱི་ཚོགས་ལས་འགུལ་བ་རེད། ཨ་ནི་རྒྱ་གར་ནང་གི་མཁས་པ་རེད། ཨ་ནི་རྒྱ་གར་ནང་གི་ང་ཚོ་སྒྲིག་འཛུགས་ཁག་མཉམ་དུ་ང་ཚོ་འབྲེལ་བ་ཉེ་པོ་ཞེ་པོ་ཅིག་བཞག་ཐུབ་དགོས་ཡ་གི་གནས་སྟངས་ཆགས་བསྡད་ཆགས་དགོས་ཡ་གི་གནས་བབ་དེ་འདུག་བ། ད་ལྟ་ང་ཚོ་དེ་ཞེ་པོ་ཅིག་དེའི་ཐོག་ལ་སྙོབ་ཐུབ་ཀྱི་མི་འདུག་དེ་སྙོབ་མ་ཐུབ་པའི་གནས་སྟངས་དེ་ག་འདྲ་ཆགས་ཤག་འགན་འཁུར་མཁན་གྱི་རྣམ་པ་ཐོག་ནས་ན་འདྲ། མང་ཚོགས་ཀྱི་ཐོག་ནས་ན་འདྲ། དེ་ང་ཚོ་སླར་གསོ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཤག་དེ་འདྲ་ང་ཚོ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་དེ་ཚོ་མང་བ་མངའ་སྡེ་འདྲ་མིན་ནང་ལོགས་ལ་གནས་བསྡད་རེད། གནས་བསྡད་རེད། དེ་ཡིན་དུས་མངའ་སྡེ་དེ་དང་ང་ཚོ་རང་བཞིན་གྱིས་འོང་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་དེ་དེ་འདྲ་གི་ཐོག་ནས་ང་ཚོ་བོད་དོན་གྱི་ཐོག་ལ་མ་འོངས་པར་གོ་རྟོགས་སྤེལ་ཡ་དང་། ཨ་ནི་རྒྱ་གར་གྱི་ནང་ནས་ཀྱི་ཆབ་སྲིད་ཀྱི་འཐབ་རྩོད་རེད། རིག་གཞུང་རེད། སྐད་ཡིག་རེད། ཨ་ནི་ང་ཚོ་རྒྱབ་སྐྱོར་དེ་ཚོ་ཐོབ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཐོབ་ཡ་ལ་ང་ཚོ་གོ་རྟོགས་དེ་མེད་པ་ཡིན་ན་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཁོ་གོ་རྟོགས་སྤེལ་ནས་དེ་ཡོང་དགོས་ཡ་ཡིན་དུས། དེ་འདྲ་གི་ཐོག་ནས་ང་ཚོ་ལས་འཆར་དེ་བཏིང་པ་རེད། ལས་འཆར་གྱི་ད་གྲུབ་འབྲས་གང་ལ་གང་འཚམ་ཐོན་ཡོད་རེད། སྐབས་དེ་དུས་མངའ་སྡེ་གྲོས་ཚོགས་ཀྱི་ཚོགས་གཙོ་རེད། མངའ་སྡེ་གྲོས་ཚོགས་ཀྱི་བློན་ཆེན་ཁག་རེད། མངའ་སྡེ་གྲོས་ཚོགས་ཀྱི་འཐུས་མི་རེད། གནད་ཡོད་མང་པོ་ཅིག་དེ་འདྲ་ཐུག་ཡོད་རེད། དེ་ཡིན་དུས་མ་འོངས་པ་ཡང་ང་ཚོ་དེ་འདྲའི་གི་ཅིག་ལས་འཆར་དང་ཅིག་རྒྱ་གར་ནང་ལོགས་ལ་བོད་དོན་གྱི་ཐོག་ལ་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོའི་ངོས་ནས་ད་ལྟ་སྐབས་17པའི་གྲོས་ཚོགས་ཀྱི་སྐབས་སུ་དེ་སྤེལ་བ་གཞིར་བཟུང་གིས་ད་གྲུབ་འབྲས་ཡིན་ན་ཡང་གང་ལ་གང་འཚམ་ཅིག་ཐོན་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་འགན་འཁུར་ནས་ད་ང་ཚོ་ལྡི་ལི་ལ་རྒྱ་གར་དབུས་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ཡང་ང་ཚོ་མར་བཅར་ནས་ཞུ་སྐུལ་བྱེད་དགོས་རེད། དེ་ཡང་གལ་ཆེན་པོ་ཅིག་ད་ལྟ་ང་ཚོ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ད་ང་ཚོ་ལོ་རྒྱུས་ཡིག་ཆ་ཞེ་པོ་ཅིག་མི་འདུག་ཞིབ་ཚགས་པོ་མི་འདུག་ཡིན་ན་ད་ང་ཚོ་ཡོངས་གྲགས་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་ཅིག་1970་ནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཙུགས་རེད་ཟེར་ནས་གསལ་གྱི་འདུག་དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཅིག་ཡོད་རེད། ད་སུ་རེན་དྲ་ཀུ་མར། ཁོ་རང་ད་དེ་ལྗིད་འདྲ་ཅིག་འདུག་བ། སྔོན་མ་ང་ཁོ་རང་ཐུག་ཡིན། ད་ཁྱེད་རང་གིས་རྒྱ་གར་ནང་ལོགས་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡ་དང་དེའི་བྱུང་རིམ་དེ་ཅིག་བྲིས་རོགས་བྱེད་ཟེར་ནས་ཁོ་རང་ལ་ཞུས་ཡིན། དེ་བྱུང་རིམ་དེ་ཅིག་བྲིས་རོགས་བྱེད་ཟེར། ཡིག་ཐོག་ནས་ཅིག་ཆ་ཚང་ཅིག་ཡོད་པ་ཡིན་ན་ད་ཡག་པོ་འདུག་བ། དེ་ཅིག་བྱུང་ཡིན་ཟེར་ཏེ་ད་ལྟ་ལག་ལེན་གང་སེམས་མ་སོང་། ཡིན་ན་ད་ང་ཚོ་དངོས་སུ་ད་སྐབས་དེ་དུས་འགན་དང་པོ་ག་འདྲས་འཁུར་ཤག་འགན་གཉིས་པ་ག་འདྲས་འཁུར་ཤག་ཟེར་བ་དེ་དེ་ཡོང་གི་མི་འདུག་དེ་གསལ་གྱི་མི་འདུག་བ། ཡིག་ཆ་ཚད་ལྡན་ཅིག་མེད་པ་ཡིན་ན་ང་ཚོ་ཞུ་ཐུབ་ཡ་གནས་བབ་མི་འདུག་བ། དཔེར་ན་1994་ལོ་ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་དེ་ང་ཚོ་ལྡི་ལི་ཚོགས་རེད། ལྡི་ལི་ཚོགས་ད་ང་ཚོ་ཁ་སང་སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་ཕྱོགས་སྒྲིག་བྱས་པ་དེ་སྐབས་དེ་དུས་ཀྱི་སྐྱབས་མགོན་རིན་པོ་ཆེའི་གསུང་བཤད་དེ་རག་གི་ཡོད་མ་རེད་ད། ང་ཚོ་འབྲེལ་བ་ཡོད་ས་མང་པོ་ཅིག་ལ་འབྲེལ་བ་ཞུ་གི་ཡོད་རེད་དེ། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གི་གསུང་བཤད་གནང་ཡ་དེ་ད་ང་ཚོ་ད་ལྟ་ང་ཚོ་རག་ཐུབ་ཀྱི་མི་འདུག་བ། དེ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ད། ང་ཚོ་ལོ་རྒྱུས་དེ་ད་མི་རབས་ནས་མི་རབས་བཤད་ཀྱི་ཡོད་རེད་དེ། ང་རང་ཚོ་མི་རབས་ལོ་ངོ་67་གྱི་ནང་གི་གནས་ཚུལ་དེ་ཡོད་ད་ཡར་འགྲོ་ཡ་གི་གནས་བབ་ཆགས་བསྡད་ཀྱི་འདུག་བ། དེ་ཚོ་ང་ཚོ་བྱུང་རིམ་དེ་ཚོ་ཅིག་གནས་ཐུབ་དགོས་ཡ་དང་། མ་འོངས་པ་ཅིག་མི་རིགས་གཞན་པ་ད་མི་རིགས་གཞན་ཟེར་ན་མི་འདུག་ལོ་ཆུང་བའི་མི་རིགས་ད་ན་གཞོན་དེ་ཚོ་ལ་ཅིག་ངོ་སྤྲོད་བྱེད་དགོས་ན་རྒྱ་གར་གྱི་ཐོག་ནས་ཆབ་སྲིད་ཚོགས་པ་ཨ་ནི་གནད་ཡོད་མི་སྣ་འདི་འདྲ་འདི་འདྲ་གི་རྒྱབ་སྐྱོར་བྱས་ཡོད་རེད་ད་ཟེར་ནས་ང་ཚོ་ཁུངས་འདྲ་བོ་ཅིག་དགོས་ཀྱི་ཡོད་རེད་བ་ད། དེ་འདྲ་གི་ཐོག་ནས་ད་རྒྱལ་ཁབ་ལུང་པ་གཞན་པ་ཡིན་ན་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་ང་ཚོ་མི་རབས་འགྱུར་བ་ཐེབས་འགྲོ་གི་རེད། ང་ཚོ་ལོ་ངོ་67་ཆགས་ནས་སྐབས་དེ་དུས་ཀྱི་རྒྱལ་བ་རིན་པོ་ཆེ་དང་ཐད་ཀར་འབྲེལ་བ་ཡོད་རྒྱུ་དེ་ཚོ་ད་ཆབ་སྲིད་ཀྱི་ཐོག་ནས་ཟུར་པ་ཆགས། མང་པོ་ཅིག་ང་ཚོ་གནས་སྟངས་དེ་ད་གཞན་པ་འགྱུར་འགྲོ་གི་རེད། ད་མི་རིགས་གཞན་པ་གི་འགན་འཁུར་ཡ་དང་མི་རིགས་གཞན་ད་རིམ་པ་གཞན་པ་གི་འགན་འཁུར་ཡ་གི་དུས་ཚོད་སླེབས་ཡོང་དུས་ད་དེའི་གི་ཁུངས་འདྲ་བོ་ཅིག་དང་དེ་ལ་སེམས་ཤུགས་བཤད་ཡ་དང་དེ་ལ་ང་ཚོ་གི་ཅིག་སྤོབས་པ་བཤད་ཡ་ལ་ཅིག་དེ་ཅིག་རྒྱུ་ཆ་ཅིག་སྤྲད་དགོས་རེད་བ། ད་དེ་ཡིན་ན་ང་ཚོ་ཡིག་ཆ་གི་ཐོག་ནས་དེ་ཚོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དེ། དེ་འདི་གྲོས་ཚོགས་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདི་དེ་ད་ང་ཚོ་སླར་གསོ་ཐེངས་གཉིས་བྱས་ཡོད་རེད། དེ་ལས་སླ་པོ་ཅིག་མི་འདུག་དེ་མ་འོངས་པ་ང་ཚོ་དེའི་ཐོག་ལ་ད་བསམ་བློ་སྐབས་དེ་དུས་འགན་འཁུར་མཁན་གྱི་བསམ་བློ་གཏོང་དགོས་ཡ་གི་གནས་བབ་ཆགས་བསྡད་ཀྱི་འདུག་ད་ང་ཚོ་དང་པོ་ང་ཚོ་སླར་གསོ་བྱེད་དུས་སུ་ཇིད་ཀུ་མར་ཁོ་རང་ཨོ་རི་ས་ནས་རེད། བྱས་ཙང་ཁོ་རང་གིས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོའི་འགན་བཞེས་སོང་། དེ་འདི་ཨ་ནི་དེའི་རྗེས་ལ་ད་རྗེས་ལ་ཡང་ དཀའ་ལས་ག་རེ་བྱུང་ཡིན་ན་མཐའ་མ་དེ་ད་མ་བཏབ་རྗེས་ཁོ་རང་ཨོ་རི་ས་ནས་རེད། ད་ལྟ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་འགན་བཞེས། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་འདི་ཨ་ནར་ཅལ་གྱི་ཁོང་གིས་འགན་བཞེས་ནས་ད་ལྟ་ཡག་ཐག་ཆོད་འགྲོ་བསྡད་ཡོད། ཡིན་ན་མ་འོངས་པ་ང་ཚོ་དེ་ཚོ་ཐོག་ནས་ཡིན་ན་ཡང་ད་ང་ཚོ་རྒྱ་གར་གྲོས་ཚོགས་མཉམ་དུ་ཅིག་དམིགས་བསལ་གྱི་ང་ཚོ་འབྲེལ་བ་བཞག་ཐུབ་དགོས་ཡ། ད་ཅིག་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དང་འཐབ་རྩོད་ཀྱི་གནས་བབ་དེ་ཅིག་ངོ་ངོ་ཤུགས་ཀྱིས་ཟེར་ན་མི་འདུག་ཤུགས་མ་ཐུག་གི་རྒྱ་གར་དང་འབྲེལ་བ་ཡོད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་ནི་དེའི་ཐོག་ནས་ད་རྒྱབ་སྐྱོར་འཚོལ་ཡ་དེ་ཁོ་ཆབ་སྲིད་ཀྱི་དཀྱིལ་འཁོར་ནང་ནས་ང་ཚོ་རྒྱབ་སྐྱོར་འཚོལ་ཐུབ་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་འོ་ན་ང་ཚོ་མང་ཚོགས་མཉམ་དུ་འབྲེལ་བ་བཞག་ནས་རྒྱབ་སྐྱོར་འཚོལ་ཐུབ་ཡ་གི་གནས་བབ་བཞག་དགོས་རེད། ཡིན་ན་ད་ལྟ་དེ་ཞེ་པོ་ཅིག་གོམས་གཤིས་དེ་ཞེ་པོ་ཅིག་སླེབས་ཐུབ་མི་འདུག་ད་ཕྱི་རྒྱལ་ཁག་འདྲ་ཡིན་ན་ཅིག་མང་ཚོགས་ཀྱི་ཐོག་ནས་བོད་དོན་གྱི་ཐོག་ལ་ཅིག་དྲི་བ་དྲི་ཡ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་རྒྱ་གར་གྱི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་འོང་ང་ཚོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་ཐུབ་མི་འདུག་ད་ང་ཚོ་ཆབ་སྲིད་པ་མཉམ་དུ་ཅིག་འབྲེལ་བ་བཞག་ཡ་དང་ཨ་ནི་མང་ཚོགས་མཉམ་དུ་འབྲེལ་བ་བཞག་ནས་ཅིག་སྐུལ་མ་ཡོང་ཐུབ་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ང་ཚོ་གནད་ཡོད་མི་སྣ་ད་སྐབས་དུ་ང་ཚོ་མར་བཅར་ནས་300་ལྷག་ཙམ་མཇལ་འཕྲད་བྱུང་ཤག་དེ་ཡིན་དེ་ཚོ་གྲས་ད་ང་ཚོ་བྱུང་རིམ་གྱི་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་བྱུང་རིམ་ནང་ལོགས་ལ་དམིགས་བསལ་གྱི་ད་ཕན་ཐོགས་ཆེན་པོ་བྱུང་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་ང་ཚོ་གནད་ཡོད་ཀྱི་ད་གཞུང་དེ་ད་ཧི་མ་ཅལ་མངའ་སྡེ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཧི་མ་ཅལ་མངའ་སྡེ་གི་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ང་ཚོ་འབྲེལ་བ་ཞུ། དངོས་སུ་ཁོ་རང་ཚོ་འབྲེལ་བ་ཞུ་བའི་ཐོག་ནས་ང་ཚོ་ཐེངས་གཉིས་ཙམ་ཞིག་དངོས་སུ་གྲོས་ཚོགས་རྡ་རམ་ས་ལ་གི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལོགས་ལ་ཧི་མ་ཅལ་མངའ་སྡེ་གྲོས་ཚོགས་ཚོགས་ཁང་ནང་ལོགས་ལ་མར་བཅར་ནས་ཀྱི་ཟུར་ཉན་བཅར་ཡ་དང་འོང་ཕན་ཚུན་བཀའ་མོལ་ཞུ་ཡ་དང་ནི་གསོལ་ཚིགས་ཕུལ་ཡ་དང་ཕྱག་རྟགས་ཕུལ་ཡ་དེ་འདྲའི་གོ་སྐབས་བྱུང་སོང་། དེ་འདི་མ་འོངས་པ་ང་ཚོ་དེའི་ཐོག་ནས་ཀྱི་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་གལ་ཆེན་པོ་ཅིག་རེད་དེ། ད་ང་ཚོ་ཀྱི་ཕ་ཡུལ་གཉིས་པ་ལྟ་བུ་དེ་ཧི་མ་ཅལ་དེ་ནང་ནས་ད་རྒྱ་གར་ཧི་མ་ཅལ་ཆགས་བསྡད་ཀྱི་འདུག་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་བཞུགས་ས་དེ་ཧི་མ་ཅལ་མངའ་སྡེ་ཆགས་བསྡད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་གནས་ས་དེ་ཧི་མ་ཅལ་མངའ་སྡེ་ཆགས་བསྡད་རེད། ད་ཧི་མ་ཅལ་མི་མང་དེ་དང་ང་ཚོ་བོད་ཀྱི་ད་ཀྱི་ས་འབྲེལ་གྱི་ཀྱི་ཧི་མ་ལ་ཡ་གི་གནས་བབ་ཀྱི་ཐོག་ནས་འབྲེལ་བ་ཆགས་བསྡད་རེད། རང་བཞིན་གྱི་ང་རང་ཚོ་ངོས་ལ་ཀྱི་བློ་ཉེ་པོ་ཡོང་ཐུབ་ཡ་ལ་ང་ཚོ་ཐབས་ཤེས་ག་རེ་གཏོང་ཡ་འདུག་དེ་ཚོ་དེ་གལ་ཆེན་པོ་ཅིག་རེད་ཤག་དེ་གཞི་རྩ་ཟིན་ནས་ང་ཚོ་ལས་འཆར་དེ་ཚོ་རྩོམ་པ་རེད། དེ་ཏན་ཏན་གྱི་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་སྤྱི་འཐུས་རྣམ་པ་གི་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་ས་གནས་འཐུས་ཚོགས་ཁག་ཡོད་རེད། ཨ་ནི་ས་གནས་འཐུས་ཚོགས་ཁག་དེ་ཚོ་ད་ལོ་གཞོན་པ་དེ་འདྲ་མང་པོ་སླེབས་ཡོང་གི་འདུག་ད་དེ་ཡིན་དུས་ས་གནས་འཐུས་ཚོགས་ཁག་གི་ཚད་ལྡན་འདྲ་ཅིག་ཡོང་བ་ཡིན་ན་རིམ་པས་དེ་ནས་ཡར་སྤྱི་འཐུས་ཕེབས་ཡ་དང་སྒྲིག་འཛུགས་ཀྱི་ལས་ཀ་ལས་འོང་ཕན་མཁན་ཡིན་དུས་ཁོ་ང་ཚོ་གྲོས་ཚོགས་འགྲོ་ལུགས་རེད། ཨ་ནི་དེ་ཚོ་ཐད་ལ་དམིགས་བསལ་གྱི་ཅིག་ཐུགས་ཕན་གསོས་ཡ་ཅིག་དང་ཨ་ནི་ས་གནས་ཀྱི་ད་ཁོ་རང་ཚོ་ས་གནས་འགོ་འཛིན་རེད། ས་གནས་འཐུས་ཚོགས་རེད། ས་གནས་ཀྱི་ད་གཞུང་འབྲེལ་ཚོགས་པ་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་ཚོ་འོ་ང་ཚོ་ཅིག་ལྗིད་མཉམ་སྟངས་འཛིན་འདྲ་བོ་ཅིག་ཡག་པོ་ཅིག་ཡོང་ཐུབ་ན་ཁོ་ས་གནས་ནས་ཁོ་ཚགས་ཚུད་པོ་ཡོང་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ནི་དེ་འདྲས་ཀྱི་དམིགས་ཡུལ་ཅིག་ཟིན་ནས་ནི་ང་ཚོ་ས་གནས་འཐུས་ཚོགས་ཁག་ལ་ཟབ་སྦྱོང་ཕུལ་བ་གྲངས་11་ཅིག་བྱུང་བ་རེད། ཨ་ནི་ད་ག་ནང་བཞིན་སྤྱི་འཐུས་རྣམ་པར་ཐོབ་ཡིག་དང་འབྲེལ་བའི་ཟབ་སྦྱོང་གྲངས་དྲུག་འདྲ་བོ་ཅིག་བྱུང་བ་རེད། དེ་འདི་སྐབས་17་པའི་འདི་སྐབས་སུ་ད་ང་ཚོ་དམངས་གཙོ་ཐེབས་རྩ་NDI སྐབས་དེ་དུས་རྡ་རམ་ས་ལ་ཡོད་རེད། ད་དེའི་སྔོན་གྱི་འགན་འཛིན་གཉིས་འདྲ་བོ་ཅིག་བྱུང་བ་རེད། དེ་འདི་ཁོང་རྣམ་པ་གིས་ཐུགས་འགན་ཞེ་པོ་ཅིག་བཞེས་སོང་། ད་གྲོས་ཚོགས་ཀྱི་ལས་དོན་ལ་དམིགས་བསལ་གྱི་ད་ཅིག་ལས་འཆར་འདྲ་བོ་ཅིག་ལོ་5་གི་ལས་འཆར་འདྲ་བོ་ཅིག་དེ་འདྲས་ཀྱི་ཐབས་ཇུས་ཀྱི་དེ་འདྲས་ཅིག་བཟོ་ཐུབ་ན་ཡག་པོ་རེད་ཟེར། ད་ང་ཚོ་མཉམ་དུ་གོ་བསྡུར་རིམ་པ་བྱས་ནས་མཐའ་མ་ང་ཚོ་ཡིག་ཆ་ཅིག་བཏོན་ཐུབ་ཡོད་རེད། དེབ་ཅིག་བཏོན་ཡོད་རེད། དེ་འདི་དེ་གཞི་བཟུང་གི་ཐོག་ནས་ང་ཚོ་ལས་ཀ་ལས་ཡ་ཅིག་དེ་བྱུང་ཡོད་རེད། ཨ་ནི་ང་ཚོ་ད་ནང་བཞིན་ངས་གོང་དུ་ཞུས་པ་གཞི་བཟུང་རེད། ད་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ལ་ཅིག་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྲོ་སྟངས་རེད། ཨ་ནི་གནས་ཡུལ་རྒྱལ་ཁབ་ཀྱི་འགྲོ་སྟངས་རེད། དེ་ཚོ་ཐོག་ལ་ཅིག་གོ་རྟོགས་འདྲ་བོ་སྤེལ་ནས་ཅིག་མ་འོངས་པ་ཅིག་ཞུ་སྐུལ་བྱེད་ཡ་རེད། སྐད་བཀའ་མོལ་ཞུ་ཡ་རེད། ཁོ་གདེང་ཚོད་དང་ལྡན་པ་ཅིག་ཡོང་ཐུབ་ན་བསམ་ནས་དམིགས་ཡུལ་དེ་ཟིན་པ་རེད། ང་ཚོ་དེ་ག་རང་ཞུ་གི་ཡོད། གྲོས་ཚོགས་འཐུས་མི་དེ་གལ་ཆེན་པོ་ཞེ་པོ་ཅིག་ད་ལྟ་སྐབས་17་ནང་ལོགས་ལ་གཞོན་སྐྱེས་མང་པོ་སླེབས་བསྡད་རེད། ཁོ་དེའི་ཐོག་ནས་ཅིག་མ་འོངས་པ་ཁོ་བོད་ཀྱི་ཐོག་ལ་ཅིག་རང་བཞིན་གྱི་དེའི་ཐོག་ནས་བཀའ་མོལ་ཞུ་ཡག་གི་གནས་སྟངས་ཆགས་བསྡད་དེ། ད་དེའི་ཐོག་ནས་ཅིག་གོ་རྟོགས་འདྲ་བོ་ཅིག་ཚད་ལྡན་ཅིག་ཡོང་ཐུབ་པ་ཡིན་ན་ཨ་ནི་བཀའ་མོལ་ཞུ་ཡག་ལ་ཁོ་གདེང་ཚོད་དེ་རང་བཞིན་གྱི་སླེབས་ཡོང་གི་རེད་པ། དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་རེད་པ། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་དང་གནད་ཡོད་མང་པོ་གདན་འདྲེན་ཞུས་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་གི་བཀའ་མོལ་ཞུ་མཁན་ད་རྒྱལ་པོ་དང་ཨ་ནི་ཁོ་སྲིད་འཛིན་སྲིད་བློན་དེ་ཚོ་ལ་ལམ་སྟོན་ཞུ་མཁན་དེ་འདྲའི་གནད་ཡོད་མི་སྣ་གདན་འདྲེན་ཞུས་ནས་ང་ཚོ་སྤྱི་འཐུས་རྣམ་པ་ལ་ནི་ཟབ་སྦྱོང་ཕུལ་ཡོད་རེད། དེ་ཡིན་དུས་དེ་ཚོ་དེ་ང་ཚོ་དྲན་པ་བརྗེད་ཡ་མི་འདུག་དེ་ཚོ་དེ་རང་སེམས་རང་སེམས་ཀྱི་བསམ་བློ་བཏང་ནས་སྐབས་དེ་དུས་བཀའ་མོལ་ག་རེ་གསུངས་སོང་། ཨ་ནི་དགོངས་པ་བཞེས་ཕྱོགས་ག་འདྲ་རེད་འདུག་ད་ང་ཚོ་དེ་དང་མཉམ་དུ་ང་ཚོ་གི་གནས་བབ་ཀྱི་ཐོག་ནས་དེའི་ཐོག་ལ་ཐུགས་ཕན་ག་རེ་སེལ་དགོས་འདུག་ཟེར་གྱི་ཡོད་རེད་པ། དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ནི་ང་ཚོ་ཆོས་ཕྱོགས་ནས་ཞུ་བ་ཡིན་ན་ཐོས་བསམ་སྒོམ་གསུམ་ལབ་དགོས་རེད། དང་པོ་ཚུར་ཐོས་དགོས་རེད་པ། ཨ་ནི་ཐོས་ཕྱོགས་དེ་ལ་བསམ་གཞིག་བྱེད་དགོས་རེད་པ། བསམ་གཞིག་བྱས་ནས་ཡིད་ཆེས་རྙེད་ན་དེ་ལ་སྒོམ་དགོས་རེད་པ། སྒོམ་དགོས་རེད་པ། ད་དེ་ནང་བཞིན་ང་ཚོ་ཆབ་སྲིད་གནས་བབ་དེ་དེ་ག་རང་རེད་པ། ད་རྒྱལ་སྤྱི་གི་ཆབ་སྲིད་གནས་བབ་རེད། ག་བ་ཡིན་ན་དང་པོ་སོ་སོ་ཤེས་པར་བྱེད། ཤེས་ཡ་ལ་དང་པོ་ཉན་དགོས་རེད། ཉན་ནས་ཨ་ནི་དེ་ཤེས་པར་བྱེད། ཨ་ནི་དེ་ལ་བསམ་ཤེས་བྱེད། ཨ་ནི་ང་ཚོ་གི་གནས་བབ་མཚོན་པའི་ཐོག་ནས་ཐབས་ལམ་ག་རེ་འདུག་སྒོམ་ཟེར་ན་མཐའ་མ་ང་ཚོ་ལག་བསྟར་བྱེད་ཡ་ལ་ག་རེ་ཐུགས་ཕན་གསོས་ཀྱི་འདུག་ཟེར་ཡ་བརྗོད་པ་དེ་གི་རིམ་པ་དེ་ང་ཚོ་འགྲོ་དགོས་ཀྱི་འདུག་བ། དེ་རིམ་པ་དེ་མ་འགྲོ་བ་བྱས་ནས་དེ་ག་དེ་ཁོ་དྲན་པ་བརྗེད་ཆོག་ཆོག་དེ་ཡང་ཆོ་ག་ཕྱག་ལེན་གྱི་རྣམ་པ་རེ་ཅིག་བརྩིས་ན་ནི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཡིན་དུས་དེ་འདྲ་གི་ཐོག་ནས་ང་རང་ཚོ་ངོས་ནས་ཅིག་སྤྱི་འཐུས་རྣམ་པ་ལ་ཟབ་སྦྱོང་ཕུལ་ཡ་གི་ཐེངས་དྲུག་ཙམ་གྱི་གོ་སྐབས་བྱུང་ཤག་དེ་ཡང་གལ་ཆེན་པོ་ཅིག་བརྩིས་ནས་གནང་དགོས་ཡ། མ་འོངས་པ་རྣམ་པ་ཚོ་རྒྱུད་ལ་ཡིན་ན་ཡང་དམིགས་བསལ་གྱི་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཨ་ནི་དེ་ག་ནང་བཞིན་གྱི་དེའི་ཞོར་འདྲ་བ་ཅིག་ཡིན། ད་ལྟ་NDI་དེ་དེའི་འགན་འཛིན་ད་ལི་ལ་རེད། སྐབས་དེ་དུས་ང་ཚོ་དབྱིན་ཇི་ལ་དབྱིན་ཇི་ལུང་པ་བཅར་རེད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་དེ་བཞུགས་བསྡད་རེད། དེ་ཡིན་དུས་ཕ་གིར་ད་ལས་རིམ་དེ་ང་ཚོ་གྲོས་ཚོགས་སྐབས་17་གི་སྐབས་འདི་ད་དང་པོ་འདྲ་བ་ཅིག་རེད། དེ་ཡིན་དུས་ཕར་བཅར་དེར་ཕ་གིར་གྱི་ད་གནད་ཡོད་མི་སྣ་མང་པོ་ཅིག་མཇལ་འཕྲད་ཞུ་ཡ་བྱུང་བ་རེད། ད་སྐབས་དེ་དུས་ཞེ་པོ་ཅིག་ཡག་པོ་བྱུང་སོང་བསམ་གྱི་ཡོད་དེ། དེ་དབྱིན་ཇིའི་གཞུང་གི་གྲོས་ཚོགས་ཀྱི་གོང་འོག་གཉིས་ཀ་གི་ཚོགས་གཙོ་ང་ཚོ་མཇལ་འཕྲད་གནང་རེད། གྲོས་ཚོགས་འོག་མའི་གི་ཚོགས་གཙོ་མཇལ་འཕྲད་ཞུ་བའི་དུས་ཚོད་ལ་དམིགས་བསལ་གྱི་ཅིག་གཞུང་འབྲེལ་གྱི་རྣམ་པ་འདྲ་བོ་དེ་འདྲའི་གི་བྱེད་སྟངས་དེ་འདྲ་གནང་སོང་། དེ་ཡིན་དུས་དེ་ཚོ་ཐོག་ནས་ད་ང་ཚོ་ཅིག་སྒྲིག་འཛུགས་འདི་གཞུང་འབྲེལ་ངོས་ལེན་ཡོད་མེད་མ་ལྟོས་པའི་ཐོག་ནས་ཅིག་ང་ཚོ་མི་སྒེར་དང་ཅིག་ཆབ་སྲིད་ཀྱི་སྡིངས་ཆའི་ཐོག་ནས་ཅིག་ངོས་འཛིན་དེ་ཡོང་བསྡད་ཡ་གི་གནས་བབ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་དེ་འདྲ་གི་ཐོག་ནས་སྐབས་དེ་དུས་འགན་འཛིན་ལི་ལ་རེད། ཨ་ནི་ད་ག་ནང་བཞིན་གྱི་NDI་གི་འབྲེལ་ཡོད་ཚང་མ་ལོ་ལ་ཡང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ཡིན་དུས་མ་འོངས་པ་ད་ཅིག་གྲོས་ཚོགས་ཚོགས་གཙོ་ཐོག་ནས་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་མཇལ་འཕྲད་ཞུ་ཡ་འབྱོར་བ་དེ་ཡིན་དུས་ཁོ་ལམ་ཁ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་དེ་འདྲ་གི་ཐོག་ནས་དགོངས་པ་བཞེས་ཡ་ཅིག་དེ་ཆགས་བསྡད་ཡོད། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་སྤྱི་འཐུས་རྒྱུན་ལས་ཐོག་ནས་ད་ལོ་ལྔ་རེད། རྒྱུན་ལས་ཁག་ཅིག་ལོ་ལྔ་ཧྲིལ་པོ་བཞུགས་ཡོད་རེད། ཁག་ཅིག་ལོ་གཉིས་དང་ཕྱེད་ཀ། ཁག་ཅིག་ལོ་རེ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 ་བཞུགས་ཡོད་རེད། ཨ་ནི་སྐབས་དེ་དུས་ད་ཚོགས་གཙོ་གཉིས་ཀྱི་ཐོག་ལ་ཡིན་ན་ཡང་བསམ་བློ་བཏང་སྟངས་དེ་ཅིག་ཕན་ཚུན་གོ་བསྡུར་བྱེད་ཀྱི་ཡོད། གནས་ཚུལ་ག་རེ་ཡིན་ན་ཡང་དགོངས་པ་མཐུན་མིན་ལ་མ་ལྟོས་པའི་ཕན་ཚུན་གོ་བསྡུར་བྱེད། ཨ་ནི་ང་ཚོ་རྒྱུན་ལས་ནང་ལོགས་ལ་སྙན་སེང་ཞུ། ཨ་ནི་རྒྱུན་ལས་ཀྱི་འཐུས་མི་ཚང་མས་ཁོ་ལྷག་བསམ་རྣམ་དག་གི་ཐོག་ནས་འགན་འཁུར་བཞེས་སོང་། དེ་ཡིན་དུས་ཨ་ནི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཨ་ནི་ཚོགས་གཙོ་གཉིས་ཀྱིས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་བཀའ་སྤྱི་ལྷན་རྒྱས་དེ་གཅིག་གཉིས་ཀྱི་ཚོགས་རེད། ཨ་ནི་བཀའ་ཤག་གི་ཐོག་ནས་ཡིན་ན་ཡང་གྲོས་ཚོགས་ཀྱི་ལས་དོན་རེད། ཨ་ནི་གྲོས་ཚོགས་ནང་གི་ལས་དོན་རེད། གྲོས་ཚོགས་ཕྱི་ལོགས་ཀྱི་ལས་དོན་རེད། ཚང་མ་ཐོག་ལ་ཡང་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་གིས་མཐུན་འགྱུར་ཆ་ཚང་སྦྱར་སོང་། དེ་ཡིན་དུས་ཨ་ནི་དེ་རིང་གོ་སྐབས་འདི་བརྒྱུད་ནས་དམིགས་བསལ་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་ལོ་འདི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་ལོ་དང་ཨ་ནི་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡ་གི་གནས་བབ་ཆགས་བསྡད་རེད། དེ་ངས་ད་ཡག་པོ་བྱུང་སོང་བསམ་གི་ཡོད། ད་ང་ཚོ་བོད་ཀྱི་རིག་གཞུང་དེ་གལ་ཆེན་པོ་རེད་ལབ་ཡོད་རེད་བ། ད་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས་བྱམས་བརྩེ་གི་འབྱུང་ཁུངས་འདྲ་བོ་ཞིག་ངོས་འཛིན་བྱེད་དགོས་རེད་བ། ད་བྱམས་བརྩེ་གི་འབྱུང་ཁུངས་འདྲ་བོ་ཞིག་ངོས་འཛིན་བྱས་པ་ཡིན་དུས་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཆགས་བསྡད་དུས་ང་ཚོ་རིག་གཞུང་དེ་ག་རེ་རེད་ཟེར་དུས་རིག་གཞུང་དེ་བྱམས་བརྩེ་གི་གནས་བབ་ཅིག་ཡོད་པ་དེ་ཚང་མས་ངོས་ལེན་བྱེད་དགོས་རེད་བ། ད་དེ་རྒྱལ་བ་རིན་པོ་ཆེ་གིས་ཀྱི་འཛམ་གླིང་ནང་ལོགས་ལ་གསུང་བཤད་རིམ་པ་གནང་ཡ་དང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་དེ་ཡིད་ཆེས་རྙེད་རེད་བ། ད་བོད་པ་ཟེར་དུས་དམིགས་བསལ་མ་འདྲ་བ་ཅིག་ཡོད་རེད་ཟེར་ཡ་ཅིག་དེ་གིས་ང་ཚོ་ཁོར་ཡུག་དེ་བཟོས་ཐུབ་རེད་བ། དེ་ནི་དེའི་ཐོག་ནས་ང་ཚོ་བསྐྱར་དུ་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་བྱམས་བརྩེའི་ལོ་ང་ཚོ་བརྩི་སྲུང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། དེ་ནང་བཞིན་གྱི་ད་གྲོས་ཚོགས་དང་ཐད་ཀར་འབྲེལ་བ་ཡོད་ཆོག་ང་ཚོ་གྲོས་ཚོགས་ཚོགས་ཐེངས་11་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ང་ཚོ་གྲོས་ཆོད་ཅིག་བཞག་ཡོད་རེད། ད་གྲོས་ཆོད་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་མཛད་པ་འཕྲིན་ལས་ཚང་མ་དེ་ནང་ཚུད་བསྡད་ཡག་གི་གནས་བབ་བྱུང་ཡོད་རེད། དེ་ཡིན་དུས་ང་ཚོ་ཕྱི་མའི་བཞག་ཐུབ་ཡ་དེ་ཞེ་པོ་ཅིག་གཟི་བརྗིད་བྱུང་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ལྟ་བུ་ཡིན་ན་ད་དགུང་ལོ་16་ནས་ད་ལྟ་བར་དུ་བོད་མི་རིགས་དང་བོད་འཐབ་རྩོད། བོད་ཀྱི་བསྟན་པ་ཆབ་སྲིད། བོད་ཀྱི་བདེ་དོན་རིག་གཞུང་། བོད་ཀྱི་ཁོར་ཡུག་ད་གནས་བབ་མང་པོ་ཅིག་ལ་ད་དངོས་གནས་མཛད་པ་འཕྲིན་ལས་འདི་ཕར་དབྱེར་མེད་པ་ད་ང་ཚོ་བཅའ་ཁྲིམས་ནང་ལོགས་ལ་བཀོད་ཡོད་རེད། བོད་མིའི་གཅིག་སྒྲིལ་དང་དེའི་གི་མཚོན་རྟགས་ཟེར་ནས། ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་ཡང་སྨིན་པོ་ཆགས་བསྡད་རེད། མ་འོངས་པ་ཡིན་ན་ཅིག་ང་ཚོ་གི་ད་ལུང་བསྟན་ཁག་ལྟ་བུ་བརྩིས་པ་ཡིན་ན། རྡོ་གྲུབ་བསྟན་པའི་རྡོ་གྲུབ་ཀྱི་ད་ཕལ་ཆེར་བསྟན་པའི་ཉི་མ་རེད། ལུང་བསྟན་བྱས་ཡོད་རེད། དེ་ནང་དགུང་ལོ་113་ཡོད་ཡ་གི་ལུང་བསྟན་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་སྐབས་ཅིག་ནས་ཅིག་དགུང་ལོ་130་ལྷག་ཙམ་ཡོད་ཐུབ་ཡ་གི་ཞལ་བཞེས་གནང་བསྡད་རེད། དེ་འདི་ང་ཚོ་དེ་ཡོང་ཐུབ་ཡ་ལ་ང་ཚོ་ངོས་ནས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་ཨ་ནི་ཐུགས་དགྱེས་པོ་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདི་ ཨ་ནི་ང་ཚོ་བཀའ་དྲིན་རྗེས་དྲན་བཞག་པ་ནང་བཞིན་གྱི་བོད་མི་ཚང་མས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཚོར་བའི་ཐོག་ནས་ཨ་ནི་དགོངས་གཞི་སྒྲུབ་ཐུབ་དགོས་དེ་གལ་ཆེན་པོ་གཅིག་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ལས་འཆར་གཅིག་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དེ་ད་རྒྱལ་སྤྱིའི་ནང་ལོགས་ལ་ཞེ་པོ་ཅིག་ཁྱབ་བསྡད་ཀྱི་ཡོད་རེད། ངོས་འཛིན་ཞུ་གི་ཡོད་རེད། ཨ་ནི་ཞི་བདེའི་གཟེངས་རྟགས་མཚོན་པའི་གི་གཟེངས་རྟགས་བརྒྱ་ཕྲག་མང་པོ་འབུལ་བཞེས་གནང་ཡོད་རེད། ཡིན་ན་ད་ང་ཚོ་ཅིག་ཡིག་ཐོག་ནས་དེ་ངོས་འཛིན་ཐོབ་དགོས་ཡ་ཅིག་ཡོད་རེད་པ། དེ་ཡིན་དུས་ང་ཚོ་ཉི་ཧོང་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་9པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ང་ཚོ་དམིགས་བསལ་གྱི་གྲོས་ཆོད་ཅིག་དེ་དུས་བཞག་ཡོད་རེད། དེ་ཡིག་ཆ་དེ་ད་ལྟ་ཡོད་རེད། དེ་ཚོ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ང་ཚོ་གོ་སྟོན་སྲུང་བརྩི་བྱས་པའི་གི་རྗེས་ལ་ཕལ་ཆེར་རྒྱལ་སྤྱི་གི་སྡིངས་ཆ་ཟེར་ན་མི་འདུག་རྒྱལ་སྤྱིའི་རྣམ་པའི་ཐོག་ནས་གྲོས་ཆོད་བཞག་ཡས་དེ་ཐེངས་དང་པོ་འདྲ་བོ་ཞིག་ཆགས་བསྡད་རེད། དེ་འདི་ད་ལྟ་ཉི་ཧོང་གི་གྲོས་ཚོགས་ཉི་ཧོང་ནང་ལོགས་ལ་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་ཡ་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ངོས་འཛིན་གནང་ཡ། ནི་མ་འོངས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་མུ་མཐུད་ནས་ཅིག་རྒྱལ་བ་རིན་པོ་ཆེ་དགོངས་པ་ཇི་བཞིན་ཡོང་ཐུབ་ཡ་ལ་ང་ཚོ་ཅིག་གྲོས་ཆོད་དེ་འདྲ་ཅིག་བཞག་ཡོད་རེད། དེ་ཚོ་དེ་དམིགས་བསལ་གྱི་ད་མ་འོངས་པ་འབྱུང་འགྱུར་ཕན་ཐོགས་ཆེན་པོ་ཡོང་ཡའི་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཅིག་དེ་དེ་རེད། བཀའ་སློབ་ཕྱོགས་སྒྲིག་གནང་ཡ། ཨ་ནི་ང་ཚོ་དམངས་གཙོའི་གི་དེབ་ཕྱོགས་སྒྲིག་གནང་ཡ་དེ་རེད། ད་ང་ཚོ་བཙན་བྱོལ་བོད་མི་གི་དམངས་གཙོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་གསོལ་རས་གནང་དགོས་པ་རེད་བ། གསོལ་རས་གནང་1960ནང་ལོགས་ལ་གསོལ་རས་གནང་། ད་ང་ཚོ་60ནས་བརྩིས་པ་ནི་ད་ལོ་ངོ་66ཆགས་འགྲོ་བ་རེད། དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་གི་ད་འཛམ་གླིང་གི་ནང་ལོགས་ལ་ཆབ་སྲིད་ཀྱི་ཅིག་གཞུང་འཛིན་སྟངས་མ་འདྲ་བ་མང་པོ་ཡོད་རེད། དམངས་གཙོའི་གི་ལམ་ལུགས་ཀྱི་ཐོག་ལ་ཡིན་ན་ཡང་ད་ཅིག་གྲོས་ཚོགས་ལམ་ལུགས། སྲིད་འཛིན་ལམ་ལུགས། ད་སྲིད་འཛིན་ལམ་ལུགས་ནང་ལོགས་ཡིན་ན་ཡང་མ་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། གྲོས་ཚོགས་ཀྱི་ལམ་ལུགས་ལ་ཡིན་ན་ཡང་ནང་གསེས་མ་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ནི་ང་རང་ཚོ་གི་གྲོས་ཚོགས་ཀྱི་ཅིག་དམངས་གཙོའི་གི་སྒྲོམ་གཞི་འདི་ད་ཚང་མ་གི་ལེགས་ཆ་འདྲ་བོ་ཅིག་ལེན་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་གནང་རྒྱུ་ཅིག་ཆགས་བསྡད་ཀྱི་འདུག་དེ་ནི་ད་ང་ཚོ་རྣམ་པ་ཚོ་ཞུ་དགོས་ཡ་མ་རེད། མཁྱེན་དགོས་རེད། ད་1961 63དེ་འདྲ་ལས་སྐྱབས་མགོན་རིན་པོ་ཆེ་གིས་མ་འོངས་བོད་ཀྱི་རྩ་ཁྲིམས་ལམ་སྟོན་དེ་ཚོ་ཡོངས་ཁྱབ་གསལ་བསྒྲགས་གནང་ཡ། ཨ་ནི་1991ལོ་ལ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་སྐབས་11པའི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གཏན་འབེབས་གནང་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་ལ་ཆོག་མཆན་མཚན་རྟགས་བཀོད་ཡ། ཨ་ནི་དེའི་རྗེས་སུ་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གི་ཐོག་དེ་ཚོ་རླབས་ཆེན་ཞེ་པོ་ཆགས་བསྡད་ཡོད་རེད། དེ་2001ནས་བཀའ་བློན་ཁྲི་པ་མང་ཚོགས་ཀྱི་ཐད་ཀར་འོས་བསྡུ་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་2011ནས་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་འཛིན་སྐྱོང་དང་མཛད་པ་འཕྲིན་ལས་དེ་ཚོ་འོས་བསྡུ་བྱས་པའི་མང་ཚོགས་ལ་འགན་འཁུར་གནང་ཡ་ཅིག་ཡོད་རེད་བ། དེ་གལ་ཆེན་པོ་ཞེ་པོ་ཅིག་ད་བྱུང་རིམ་འདྲ་བོ་མ་སོང་ན་ང་ཚོ་སྤུ་གུ་གཅིག་ཆུང་ཆུང་ནས་ཡར་འཚར་ལོངས་བྱུང་བའི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། དེ་འདི་དེ་འདྲ་གི་ཐོག་ནས་ད་ང་རང་ཚོ་གི་གོ་བ་དེ་ལེན་དགོས་ཀྱི་འདུག་བ། དེ་ཡིན་དུས་དེ་འདྲའི་ཐོག་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ད་ཆབ་སྲིད་ཀྱི་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་གིས་གསུངས་པ་རེད། རིང་ནས་ཐུགས་ལ་རིང་ནས་སྙིང་ལ་བརྣག་པའི་འདོད་པའི་དོན་ཟེར། རིང་ནས་སྙིང་ལ་བརྣག་པའི་འདོད་པའི་དོན་གྱིས་ང་ཚོ་དམངས་གཙོའི་གི་སྒྲིག་འཛུགས་དང་འགྲོ་སྟངས་དེ་ཆགས་བསྡད་རེད། དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་གཅེས་ཉར་བྱེད་དགོས་ཡ་དེ། དེ་མང་ཚོགས་ཚང་མ་ལ་འགན་ཡོད་རེད། ཨ་ནི་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ཚང་མ་ལ་འགན་ཡོད་རེད། དེ་ཡིན་དུས་ཁོ་དམངས་གཙོ་གི་ནང་ལོགས་ལ་བསམ་ཚུལ་མཐུན་མ་མཐུན་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཁོ་བསམ་ཚུལ་དེ་ལ་གཞུང་བཤད་གོ་བསྡུར་བྱེད་ཡ་གི་ལམ་ཁ་ཆ་ཚང་ཡོད་རེད་བ། ཨ་ནི་མཐའ་མ་མཐའ་དཔྱད་དུ་ཁོ་སྤྱི་མོས་མང་མོས་ཀྱི་ཐོག་ནས་འགྲོ་གི་ཡོད་རེད། དེ་ནི་དེ་ལ་ང་ཚོ་དང་ལེན་བྱེད། བརྩི་བཀུར་བྱེད། ང་ཚོ་ཅིག་རུག་རུག་འདྲ་བོ་ཅིག་ཡོང་ཐུབ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རླབས་ཆེན་པོ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་དེའི་ཐོག་ནས་ང་ཚོའི་སེམས་ནང་བག་ཆགས་ཡག་པོ་ཅིག་བཞག་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་ང་ཚོ་བག་ཆགས་ཡག་པོ་ཅིག་བཞག་ཐུབ་པ་ཡིན་ན་ང་རང་ཚོ་མ་འོངས་པའི་མི་རབས་དེ་ལ་བག་ཆགས་ཡག་པོ་ཅིག་བཞག་ཐུབ་ཀྱི་རེད་བ། ང་ཚོ་ངོས་ནས་བག་ཆགས་ཡག་པོ་ཅིག་བཞག་མ་ཐུབ་ན་མ་འོངས་པའི་མི་རབས་ཟེར་ཡ་དེ་དེ་བས་ཐག་རིང་པོ་ཆགས་འགྲོ་གི་འདུག་བ། ཆབ་སྲིད་ཀྱི་འཐབ་རྩོད་དང་དེ་ཆབ་སྲིད་ཀྱི་འཐབ་རྩོད་གཅིག་པོ་མ་རེད། རིག་གཞུང་དང་ང་ཚོའི་སྐད་ཡིག་དང་མང་པོ་ཅིག་དང་འབྲེལ་བ་ཆགས་འགྲོ་གི་རེད་བ། དེ་ཡིན་དུས་དེ་ཉམས་ཆག་ཞེ་པོ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་དེ་ཚོ་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཀའ་སློབ་ཕྱོགས་སྒྲིག་གནང་ཡ་དེ་དེབ་གཟུགས་རང་ལས་མ་ལྷག་པའི་ཐོག་ནས་དེ་དགོངས་པ་དང་རྒྱུ་མཚན་དང་དེ་ཚོ་ཐོག་ནས་ཅིག་ཀློག་ཐུབ་ཡ་ཅིག་ཡོད་རེད་བ། ད་ང་ཚོ་པར་སྐྲུན་བྱེད་ཆོག་ཆོག་ཆགས་བསྡད་རེད། ཁོ་མ་འོངས་པ་དངོས་སུ་དེ་ཚོ་བཀའ་སློབ་དེ་ཚོ་ང་ཚོ་ཅིག་ཡོངས་ཁྱབ་འགྲེམས་སྤེལ་གནང་དགོས་པ་རེད། ཨ་ནི་དེའི་ཐོག་ནས་ཅིག་བཀའ་སློབ་དེ་ཚོ་སོ་སོས་ཀློག་ནས་དེའི་ནང་དོན་དེ་ཚོ་ལག་བསྟར་ཞུ་ཐུབ་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་ད་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གོ་སྟོན་དང་འབྲེལ་བའི་ཐོག་ནས་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ང་ཚོ་ཐུན་མོང་གི་ང་ཚོ་མཉམ་འབྲེལ་གྱི་ཐོག་ནས་གྲོས་ཆོད་ཅིག་བཞག་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་ང་ཚོ་ད་ཐུགས་བཞེད་དམ་བཅའ་བཞི་ཟེར་ནས་མི་ཞིག་ཡིན་པའི་ཆ་ནས་མིའི་སྤྱི་ཚོགས་ནང་ལོགས་ལ་བྱམས་བརྩེ་སྤེལ་དགོས་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གནང་དགོས་ཡ། ཨ་ནི་བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་རིག་གཞུང་དང་སྐད་ཡིག་དང་ཁོར་ཡུག་དང་དེ་ཚོ་ནང་ལོགས་ལ་ཡང་ཅིག་གོ་རྟོགས་སྤེལ་ཡ། ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཅིག་ཐུགས་བཞེད་དང་ད་རྣམ་དཔྱོད་འབྱུང་ཁུངས་འདྲ་བོ་གཅིག་དེ་རྒྱ་གར་གྱི་ད་གནའ་བོའི་རིག་གཞུང་ཆགས་བསྡད་དེ་ཁོ་གནའ་བོའི་རིག་གཞུང་དེ་ཅིག་ཉམས་པ་སླར་གསོ་ཡོང་ཐུབ་ཡ་ལ་རྒྱལ་བ་རིན་པོ་ཆེ་ཐུགས་བཞེད་དམ་བཅའ་བཞི་ དེ་འདྲས་བཞེས་དགོས་རེད། དེའི་ཐོག་ནས་ང་རང་ཚོ་ངོས་ནས་ཞི་བདེ་ལྷན་ཚོགས་ཀྱི་ཐོག་ནས་ད་ཆོས་ལུགས་མཉམ་དུ་མཐུན་འབྲེལ་བྱས་ནས་ང་ཚོ་རཱཇ་གར་ལ་ད་ལྟ་གྷན་དྷི་ཇི་གི་དྲན་རྟེན་ཡོད་ཡུལ་ལ་མཉམ་དུ་ང་ཚོ་སྨོན་ལམ་འཚོགས་ཡག་དང་དེ་འདྲས་བྱུང་སོང་། དེ་འདི་དེ་ཚོ་དེ་ཕྱོགས་གཅིག་ནས་ད་ང་ཚོ་དུས་ཚོད་ཐུང་ཐུང་འགྲོ་སོང་ཞེ་པོ་ཡོད་མ་རེད། ཁོ་ཆུང་ཆུང་འདྲ་བོ་ཅིག་རེད་དེ། དེ་གི་བག་ཆགས་དེ་འོང་ང་ཚོ་ཆེན་པོ་འདྲ་བོ་ཅིག་ཡོང་ཐུབ་ཡག་འདུག་བ། དཔེར་ན་ང་ཚོ་ཆུ་ཡི་ཐིགས་པ་གཅིག་བསགས་ན་སྣོད་ཆེན་པོ་ཅིག་གང་གི་རེད་ཟེར་ཡ་དེ་གསལ་པོ་རེད་བ། ད་དེ་འདྲས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཐུབ་ཡག་དང་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཟང་སྤྱོད་དང་དེ་ཚོ་གོང་མཐོར་སྤེལ་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་ཅིག་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ཅིག་བསམ་བློ་གཏོང་བ་ཡིན་ན་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་ད་ང་རང་ཚོ་ད་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔོན་གྱི་གྲོས་ཚོགས་ནང་ལོགས་ལ་གསུང་བཤད་མང་པོ་གནང་ཡོད་རེད། གྲོས་ཚོགས་ཀྱི་འཐུས་མི་ཚང་མས་གསུངས་ཡོད་རེད། ང་རང་ཚོ་གི་ཅིག་ལས་དོན་ཅིག་གི་ལམ་ལྷོང་ཡོང་བསྡད་ཡ་དང་དེ་ཚོ་དེ་འདྲ་ཡོང་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཅིག་མཛད་པ་འཕྲིན་ལས་དང་བཀའ་དྲིན་ཆགས་བསྡད་ཡ་ཅིག་ཡོད་རེད་བ། དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། ཁོ་མིག་མཐོང་ལག་ཟིན་འདྲ་བོ་ཅིག་དེ་ཡོང་བསྡད་དུས་དེ་ཚོ་ཐོག་ལ་ང་ཚོ་ཅིག་སོ་སོ་གི་སེམས་པའི་ཐོག་ནས་ཡང་སེམས་དྲན་ཡག་དང་དངོས་སུ་དེའི་ཐོག་ལ་ཅིག་ལག་བསྟར་ཞུ་ཐུབ་ཡག་ལ་ག་རེ་འདུག་དེ་ཚོ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཕྱི་མིག་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་ས་དེ་ད་རྒྱལ་དབང་སྐུ་ཕྲེང་13པ། རྒྱལ་དབང་སྐུ་ཕྲེང་5པ། དེ་ཚོ་དགོངས་པ་བཞེས་ནས་ད་བཀའ་སློབ་དེ་ཚོ་གསུངས་ཡོང་དུས་དེ་ང་ཚོ་ཤེས་ཐུབ་ཡ་ཅིག་འདུག་དེའི་ཕར་འགྲོ་ཡོང་དུས་ད་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར། ད་ནང་ང་ཚོ་གྲོས་ཚོགས་ཀྱི་གཡས་ཕྱོགས་དེ་ད་ང་ཚོ་མེས་དབོན་རྣམ་གསུམ་གྱི་ལྡེབས་རིས་ཡོད་རེད། ནི་ད་ག་ནང་བཞིན་གྱི་ད་ང་ཚོ་གཙུག་ལག་ཁང་ལ་རྡ་རམ་ས་ལ་གཙུག་ལག་ཁང་གི་ད་ལྟ་གཞུང་ཁྲི་གི་གཡོན་ཕྱོགས་དེ་ལ་མེས་དབོན་རྣམ་གསུམ་གྱི་ལྡེབས་རིས་ཡོད་རེད། དེ་ཚོ་དེ་ད་སྔོན་མ་བོད་ནང་ལོགས་ལ་ལྡེབས་རིས་དེ་འདྲས་གསུམ་ཀ་ད་ཡོད་ཀྱི་རེད་བ། དེས་ན་ད་ང་ཚོ་དེ་ཚོ་དེ་གལ་ཆེན་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་ཅིག་མཛད་པ་འཕྲིན་ལས་བརྟེན་ནས་ངས་ཡོང་མེད་ན་བསམ་གྱི་ཡོད་རེད། དེ་ནི་དཔེར་ན་ང་ཚོ་སྲོང་བཙན་བཙན་པོ་སྲོང་བཙན་དུས་ཚོད་འདྲ་ཡིན་ན་བོད་ཁམས་ཚང་མ་གཅིག་གྱུར་བཟོ་ཡ། ཨ་ནི་ད་ག་ནང་བཞིན་ང་ཚོ་ཡོངས་གྲགས་ཀྱི་བསམ་བློ་གཏོང་བ་ཡིན་ན་བོད་ཡིག་སྲོལ་གསར་དུ་གཏོད་ཡ། ཨ་ནི་བོད་མི་མང་ཡིན་ན་ཅིག་ལྷ་ཆོས་དགེ་བ་10། མི་ཆོས་གཙང་མ་16ཟེར་གཅིག་གཅིག་ལ་གུས་བརྩི་དང་ཅིག་ཁྲིམས་མཐུན་དམ་གཙང་ཡོང་ཡ་ལ་ཞེ་པོ་ཅིག་འབད་བརྩོན་གནང་འདུག་བ། དེ་ནང་བཞིན་གྱི་ད་མངའ་བདག་ད་ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་འདྲ་ཡིན་ན་ད་བོད་ནང་ལོགས་ལ་ཅིག་ཕྱི་ལོགས་ནས་ད་ནཱ་ལེནྡྲ་གི་ནང་ཆོས་ཟེར་ན་མི་འདུག་ང་ཚོ་རྒྱ་གར་གྱི་ནང་ཆོས་དེ་བོད་ལ་གདན་འདྲེན་ཞུ་ཡ། ངས་བསམ་པ་ཡིན་ན་ད་སྔོན་ནས་ཞེ་པོ་ང་ཚོ་ལོ་རྒྱུས་ལ་རྒྱུས་ཡོད་མ་རེད་དེ། ད་བོད་ནང་ལོགས་ལ་ཕྱི་ལོགས་མི་མཁས་པ་ཅིག་ཡོངས་གྲགས་ཀྱི་གདན་འདྲེན་ཞུས་ནས་བོད་ནང་ལོགས་ལ་ཤུགས་རྐྱེན་ཐེབས་ཡ་ཅིག་ཡོད་རེད་བ། སྐབས་ཁྲི་སྲོང་གི་དུས་ཚོད་ད་དུས་རབས་8པ་ཟེར་ན་འགྲིག་གི་ཡོད་རེད་བ། དེ་འདྲ་བྱུང་བཞག་བསམ་གི་ཡོད། སྐབས་དེ་དུས་ད་ང་ཚོ་ནཱ་ལེནྡྲ་གི་དེ་པཎྜི་ཏ་ཟེར་ན་འགྲིག་གི་ཡོད་རེད། མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུ་ཡ། དེ་ག་ནང་བཞིན་གྱི་སློབ་དཔོན་པདྨ་འབྱུང་གནས་གདན་འདྲེན་ཞུ། བསམ་ཡས་གཙུག་ལག་ཁང་བཞེངས་ཡ། དེ་ཙམ་མ་རེད། དེའི་གི་གཙུག་ལག་ཁང་བཞེངས་ཡ་དེ་ཙམ་གྱི་ཆོག་ཤེས་བྱས་ཡོད་མ་རེད། བོད་ཀྱི་ནང་ཆོས་ཟེར་ཡ་དེ་བཀའ་དང་བསྟན་བཅོས་ཀྱི་ཐོག་ནས་ནང་བསྟན་དེ་བོད་ལ་ཕར་བསྒྱུར་ནས་བསམ་ཡས་སྒྲ་སྒྱུར་གླིང་ཟེར་ནས་ཆེད་མངགས་བཙུགས་ནས་དེ་འདྲའི་ཆེད་ཕེབས་གནང་འདུག་བ། དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་ཨ་ནི་འཛམ་གླིང་ཚང་མ་ད་ང་ཚོ་རྒྱ་ནག་རེད། ད་ག་ནང་སྟག་གཟིག་རེད། ང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་རྒྱལ་མཚམས་ཀྱི་ཤུགས་རྐྱེན་ཆེན་པོ་ཡོད་རེད། ད་ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་ལ། དེ་འདི་དབང་བསྒྱུར་བྱེད་ཡ་ཅིག་རེད་བ། ད་ག་ནང་བཞིན་གྱི་ཁྲི་རལ་གྱི་དུས་ཚོད་འདྲ་ཡིན་ན་ང་ཚོ་བོད་ཀྱི་བརྡ་སྤྲོད་རིག་པ་དེ་ཚོ་སྐད་ཡིག་དེ་ཚོ་ལ་ནི་བརྡ་དང་ཨ་ནི་ཚིག་སྦྱོར་དེ་ཚོ་བཅོས་ནས་ཚང་མས་གོ་རྟོགས་ཡོང་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་ད་ནི་ང་ཚོ་རྒྱ་རྒྱ་ཡིག་ནང་ཤེས། བོད་བོད་ཡིག་ནང་ཤེས་ཟེར་ནས་སྐབས་དེ་དུས་དུས་རབས་ད་9པ་ཆགས་ཀྱི་ཡོད་རེད། དེ་ལ་ང་ཚོ་ལྷ་སའི་གི་རྡོ་རིང་ད་ལྟ་མཇལ་ཡ་ཡོད་རེད་བ། དེ་བཙུགས་ཡོད་རེད་བ། དེ་ནི་དེ་འདྲ་གི་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་ཡ་དེ་བཙན་པོའི་གི་དུས་ཚོད་དེ་ད་ལྟ་ང་ཚོ་ད་ལོ་ངོ་མང་པོ་ཅིག་ལ་བོད་སིལ་བུར་འཐོར་རེད། ཨ་ནི་དེའི་རྗེས་ལ་ས་སྐྱ་རེད། ཕག་གྲུ་རེད། སྡེ་པ་གཙང་པ་རེད། རིན་སྤུངས་རེད། དགའ་ལྡན་ཕོ་བྲང་བར་དུ་མར་ཤུགས་རྐྱེན་ཅིག་བྱུང་རེད་བ། དེའི་གི་སྡོམ་འདྲ་བོ་ཅིག་ཚུར་གནང་ཡ་ཅིག་ཡོད་རེད་བ། ད་ང་ཚོ་བཙན་པོའི་གི་ད་ལྟ་ལྡེབས་རིས་དེ་ཚོ་བྲིས་ཡ་གི་རྒྱུ་མཚན་དང་། ཁོ་ཚོ་དགོངས་པ་བཞེས་སྟངས་དེ་ཆབ་སྲིད་གཅིག་པུ་མ་རེད། ཆོས་རིག་གཞུང་སྐད་ཡིག་ཚང་མ་ལ་དགོངས་པ་བཞེས་འདུག་བ། དེའི་ཐོག་ནས་ང་ཚོ་བོད་ཟེར་ཡ་དེ་གསོན་པོ་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དཔེར་ན་ང་ཚོ་མི་འདྲ་བོ་ལྟ་བུ་བརྩིས་པ་ཡིན་ན་མི་ལ་ད་དོན་ལྔ་སྣོད་དྲུག་ཟེར་ཡོད་རེད། མི་ལ་གཅིག་དེ་ནང་ནས་གཅིག་ལ་སྐྱོན་ཆེན་པོ་ཆགས་ན་མི་འཚོ་གནས་བྱེད་ཡ་ལ་ཁག་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་ནི་ང་ཚོ་བོད་ཟེར་ཡ་དེ་འཚོ་གནས་བོད་ཟེར་ཡ་དེ་དགོས་པ་ཡིན་ན་ང་ཚོ་བོད་ཀྱི་དེ་ཆ་ལག་ཆ་ཚང་བ་ཞིག་ཆོས་སྐད་ཡིག་རིག་གཞུང་གོམས་གཤིས་ཚང་མ་ལ་ང་ཚོ་བརྩི་བཀུར་ཡོང་ཐུབ་ཡ་དང་དེའི་ཐོག་ནས་ང་ཚོ་དམིགས་བསལ་གྱི་འབུར་དུ་ཐོན་ཐུབ་ཡ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ནི་དེ་ཚོ་དེ་ད་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་རེད། ཁོ་ལོ་རྒྱུས་ཀྱི་ཐོག་ནས་འཕེལ་འགྲིབ་བྱུང་བ་རེད་དེ། ང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ནས་བོད་ཀྱི་ནང་ཆོས་ཀྱི་ཐོག་ནས་བོད་གཅིག་གྱུར་མཛད་འདུག་བ་ཟེར་ཡོད་རེད་བ། དེ་འདི་ད་མ་འོངས་པ་ང་ཚོ་བོད་དེ་དེ་འདྲའི་ཁོ་གཅིག་གྱུར་ཡོང་ཡ་ལ་ང་ཚོ་ཅིག་འབད་བརྩོན་བྱེད་ཡ་དང་ནུས་པ་བསྐྲུན་དགོས་ན་ང་ཚོ་འདས་པའི་ལོ་རྒྱུས་དེའི་ཐོག་ནས་ང་ཚོ་གོ་བ་ལེན་ནས་ གཅིག་གྱུར་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་འདུག་བ། དེ་ཡིན་དུས་དེ་འདྲ་གི་ཐོག་ནས་ང་ཚོ་ཚང་མས་འགན་འཁུར་བཞེས་དགོས་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ཀྱི་ཐོག་ལ་ཡིན་ན་དེ་ཚོ་ལ་ཅིག་དགོངས་པ་བཞེས་ནས་ང་ཚོ་ཅིག་ཕྱར་བ་གྲུ་འདེགས་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་གྲོས་ཚོགས་ཚོགས་ཐེངས་11རིང་རེད། དེ་རིང་ཚོགས་ཐེངས་མཐའ་མ་དེ་རེད། དེ་ཡིན་དུས་ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་ཚོགས་དྲུང་ཁོང་ཚོགས་དྲུང་གི་ཐོག་ནས་ཕྱག་ལས་ཧུར་ཐག་གནང་སོང་། དེ་ཡིན་དུས་འཛིན་སྐྱོང་གི་ལས་དོན་གཅིག་པུ་མ་རེད། ང་ཚོ་ཅིག་ལས་རིམ་གསར་ཤོག་རེད། ཨ་ནི་དུས་དེབ་ཁག་རེད། དེ་ཚོ་ཞུ་དག་གནང་ཡ་དང་མང་པོ་ཅིག་ལ་འགན་འཁུར་ཞུས་སོང་། དེ་ཡིན་དུས་ཨ་ནི་ད་ག་ནང་བཞིན་གྱི་དྲུང་འཕར་གཉིས་རེད། ཨ་ནི་འབྲེལ་ཡོད་ཀྱི་ང་ཚོ་ལས་བྱེད་མང་པོ་ཅིག་གལ་ཆེན་པོ་མང་པོ་ཅིག་དེ་ཚོ་ཚང་མ་ལ་ཡ་ཚོགས་གཙོ་གཉིས་ཀྱི་ཐོག་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཁ་སང་ལས་བྱེད་ཚོགས་འདུ་སྐབས་སུ་དམིགས་བསལ་གྱི་དེ་དྲན་གསོ་ཞུ་ཡིན། ད་གལ་ཆེན་པོ་ཡིན་པ་ཅིག་ད་ང་ཚོ་ཀྱི་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཅིག་འོས་བསྡུ་བྱས་ནས་ཡར་ཡོང་གི་ཡོད་རེད། ལས་བྱེད་དེ་ཚོ་ཡིག་ཚད་བཏང་ནས་ཡར་ཡོང་གི་ཡོད་རེད། ཡིན་ན་ཡང་ད་ཕ་གིར་སླེབས་ཚར་དུས་ཁོ་ཤེས་མེད་ཆགས་འགྲོ་གི་ཡོད་རེད། ཁོ་ལས་དོན་དེ་ཁོ་བོད་བསྟན་སྲིད་ལ་ཕན་ཐོགས་ཡ་གི་ཞབས་འདེགས་ཞུ་ཐུབ་དགོས་ཡ་དེ་ང་ཚོ་ལས་འགན་རེད་བ། དེ་དེ་ཚོ་དེ་ཀྱི་ཀུན་སློང་དང་བསམ་བློ་འཁྱེར་སྟངས་དེ་ཚོ་དུས་རྒྱུན་དུ་ནས་ཅིག་ཉར་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་འཚོ་བ་དང་མཐུན་མིན་གྱི་ཐོག་ནས་ཅིག་རྒྱུ་མཚན་བཤད་དེ་འདྲ་བྱས་བསྡད་ན་ཁོ་ཡོང་ཆོག་ཡ་ཅིག་རེད་དེ། ཡིན་ན་གཞི་རྩའི་གི་ལྟ་གྲུབ་དང་དམིགས་ཡུལ་དེ་ང་ཚོ་མ་བོར་བ་ཅིག་དགོས་ཀྱི་ཡོད་རེད་བ། ད་གཞི་རྩའི་གི་ལྟ་གྲུབ་དང་དམིགས་ཡུལ་དེ་བོར་ཚར་སོང་བ་ཡིན་ན་དེ་གི་ངོ་བོ་དེ་བརླག་ཡ་ལས་སླ་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདི་ང་ཚོ་གཞི་རྩའི་གི་ལྟ་གྲུབ་དེ་བོད་བསྟན་སྲིད་སྤྱི་ལ་ཕན་ཐོགས་ཡ་གི་ཅིག་དགོངས་པ་བཞེས་ཡ་དང་ལས་དོན་རྩོམ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཟེར་ནས་དེ་ཞུས་ཡིན། དེ་འདི་ཨ་ནི་དེ་རིང་བསྐྱར་དུ་ཚོགས་དྲུང་ལས་ཁུངས་ཀྱི་འདྲེ་ཚོགས་དྲུང་གཙོས་པའི་དྲུང་འཕར་གཉིས་རེད། འབྲེལ་ཡོད་ལས་བྱེད་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་དཔལ་འབྱོར་ལས་ཁུངས་དངུལ་འཛིན་ཚན་པ་རེད། ཨ་ནི་ད་ག་ནང་བཞིན་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཐོག་ནས་སྔ་དགོང་གསུང་བཤད་རེད། ཨ་ནི་ད་ག་ནང་བཞིན་གྱི་ནང་སྲིད་ཀྱི་གློག་གི་ལས་བྱེད་རེད། ཨ་ནི་འབྲེལ་ཡོད་ཚང་མ་ལ་ཡ་གྲོས་ཚོགས་རིམ་པའི་སྐབས་སུ་རེད། དེ་རིང་གྲོས་ཚོགས་འདིའི་ཐོག་ནས་དམིགས་བསལ་གྱི་མཐུན་འགྱུར་ཡག་པོ་བཞག་སོང་ཟེར་དེ་འདི་ཨ་ནི་ཚོགས་གཙོ་གཉིས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་མཐའ་སྡོམ་འདྲ་བ་དེ་རེད། ད་ང་ཚོ་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཅིག་ལས་དང་སྨོན་ལམ་ཟེར་ཡ་ཅིག་རེད། ད་ང་ཚོ་ཚང་མ་ཐུན་མོང་གི་ཐོག་ནས་ཅིག་ལས་དང་དེ་འདྲའི་གི་ཅིག་འབྲེལ་བ་བསགས་ནས་ད་ང་རང་ཚོ་མཉམ་ལས་བྱེད་ཡ་གོ་སྐབས་བྱུང་བ་རེད། དེ་ནི་དེ་ཡང་ང་ཚོ་བོད་སྤྱི་པའི་ཆེད་དུ་མཉམ་ལས་བྱེད་ཡ་གོ་སྐབས་བྱུང་བ་ཡིན་དུས་དམིགས་བསལ་གྱི་སྐལ་བ་བཟང་པོ་རེད་བསམ་གྱི་ཡོད། དེ་ནི་དེའི་ཐོག་ནས་སོ་སོ་ངོས་ནས་ཡིན་ན་ཡང་ཅིག་དེ་ལས་དགའ་བ་སྒོམ་དགོས་ཡ་གཅིག་དང་། ཨ་ནི་ང་ཚོ་གྲོས་ཚོགས་ནང་ལོགས་ད་གྲོས་ཚོགས་འཐུས་མི་རེད། འཛིན་སྐྱོང་རེད། རིགས་གཅིག་ད་བསྐྱར་དུ་ཕེབས་དགོས་རེད། རིགས་གཅིག་ཡང་བསྐྱར་དུ་མ་ཕེབས་པ་དེ་འདྲ་ཡོང་གི་རེད། དེ་འདྲ་རྣམ་པ་ཚོ་བསྐྱར་དུ་ཕེབས་མཁན་ཡིན་ན་འདྲ། བསྐྱར་དུ་མ་ཕེབས་མཁན་ཡིན་ན་འདྲ། ད་ང་ཚོ་གི་འདས་པའི་ལོའི་ནང་ལོགས་ལ་ཚང་མས་ཧུར་ཐག་གནང་སོང་། དེ་ཡིན་ན་ཚང་མ་ལོ་ལ་ཡོད་གོ་ཚོགས་གཙོ་གཉིས་ཀྱི་ངོས་ནས་བསྐྱར་དུ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོ་ཅིག་བཙན་བྱོལ་གནས་བབ་ཟེར་ན་མི་འདུག་བོད་མི་རིགས་ཀྱི་གནས་བབ་དེ་ཉག་ཕྲ་བའི་གི་དུས་ཚོད་ཅིག་ལ་སླེབས་བསྡད་རེད། ཚང་མས་ཅིག་སྤྱི་པའི་གི་ལས་དོན་དང་སྤྱི་སེམས་དེ་ཏོག་ཙམ་ཤུགས་ཆེ་རུ། སྒེར་གྱི་བསམ་པ་དང་སོ་སོའི་གི་ཅིག་སྒེར་གྱི་དམིགས་ཡུལ་དེ་ཏོག་ཙམ་ཐག་རིང་ཙམ་བཞག་ཨ་ནི་ཁོ་སྤྱི་པའི་གི་ལས་དོན་ཐོག་ལ་ཚང་མས་ཧུར་ཐག་གནང་ཐུབ་པ་ཡིན་ན་ང་ཚོ་ཏན་ཏན་གྱི་གོ་སྐབས་ཡོད་ཡོད་པ་རེད་ད། ཁོ་ཉི་མ་དེ་སྤྲིན་པའི་འོག་ནས་དོན་ཡང་གི་དུས་ཤིག་ཡོད་ཡོད་པ་རེད་བ་ད། ཉི་མ་སྤྲིན་པའི་འོག་ལ་ད་རྟག་པར་ཆུ་ཚོད་21་བསྡད་ཀྱི་མ་རེད་བ། དེ་ནང་བཞིན་གྱི་ང་རང་ཚོ་གི་བདེན་དོན་འཐབ་རྩོད་ཡིན་ན་ཁོ་དེ་ནང་བཞིན་གྱི་གོ་སྐབས་ཅིག་ཡོད་ཡོད་པ་རེད། དེ་ནི་ང་རང་ཚོ་ངོས་ནས་སེམས་ཤུགས་མ་ཆག་པའི་ཐོག་ནས་གདེང་ཚོད་ལྡན་པའི་ཐོག་ནས་དེ་ཅིག་ཕྱག་ལས་དེ་ཧུར་ཐག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ཆོས་རིག་དར་རྒྱས་ཡུན་གནས་ཡོང་ཡ། ཨ་ནི་ད་ག་ནང་བཞིན་གྱི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།